ལྷན་རྒྱས་སྐུ་ཁམས་བཟང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རང་རེ་བོད་མི་བཙན་བྱོལ་དུ་འབྱོར་མ་ཐག་ཆབ་སྲིད་ཀྱི་ལམ་ལུགས་དེ་བཞིན་མང་གཙོ་ཅན་དུ་བསྒྱུར་རྒྱུའི་ཐད་རླབས་ཆེན་གྱི་མཛད་འཕྲིན་བསྐྱངས་ཡོད་པ་རེད། ཕྱི་ལོ་2011་ལོ་ལ་ཡང་མགོན་པོ་མཆོག་གིས་ཆབ་སྲིད་ཀྱི་སྐུ་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་མཛད་རྗེས། བཙན་བྱོལ་བོད་མིའི་ཆབ་སྲིད་ཀྱི་ལམ་ལུགས་དེ་བཞིན་ཡང་དག་པའི་མང་གཙོའི་ལམ་ལུགས་ཤིག་ཏུ་གྱུར་ཡོད། ཕྱི་ལོ་2011་ནས་བཟུང་ད་བར་བཙན་བྱོལ་བོད་མི་ཚོས་བོད་མི་མང་སྤྱི་འཐུས་དང་སྲིད་སྐྱོང་གི་འོས་བསྡུ་ཐེངས་གསུམ་གནང་ཡོད་པ་དང་། འདི་ལོ་ཕྱི་ལོ་2026་ལོར་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོ་ཐེངས་བཞི་པ་དེ་བསྐྱང་གི་ཡོད་པ་རེད། འོས་བསྡུ་ལས་རིམ་ཚགས་ཚུད་ཡོང་ཆེད་དུ་དབུས་འོས་བསྡུ་ལས་ཁང་ནས་བཙན་བྱོལ་བོད་མི་འདུས་སྡོད་ས་གནས་ཁག་ལ་ཡང་ཆེད་ཕེབས་ཀྱིས་ས་གནས་མང་ཚོགས་དང་ས་གནས་འོས་བསྡུའི་ཚོགས་མི་བཅས་ལ་སྒྲིག་གཞི་དང་ཐོབ་ཐང་། ལས་འགན་སོགས་ཀྱི་ཐོག་ལ་ཡང་གོ་རྟོགས་རྒྱ་གང་ཆེ་སྤེལ་ཡོད་པ་རེད། དེ་རིང་དབུས་འོས་བསྡུ་ལས་ཁང་གི་སྤྱི་ཁྱབ་འགན་འཛིན་བློ་བཟང་ཡེ་ཤེས་ལགས་ལ་ས་གནས་སུ་སྐོར་སྐྱོད་དུ་ཕེབས་པའི་སྐབས་མང་ཚོགས་ནས་བཏོན་པའི་བསམ་ཚུལ་དང་དོགས་འདྲི་ཁག་གི་སྐོར་དང་། ད་ག་ནང་བཞིན་གྱི་འོས་བསྡུའི་སྐབས་ལ་ཡང་མང་ཚོགས་ནས་ཡིད་གཟབ་གནང་དགོས་པའི་གནད་དོན་ཁག་གི་སྐོར་ལ་ཡང་བཅར་འདྲི་ཞུ་རྒྱུ་ཡིན། ཐོག་མར་སྐུ་ངོ་ང་ཚོའི་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ལ་ཕེབས་པ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ངེད་ཀྱིས་བཀའ་འདྲི་ཞུ་ཡས་དང་ཐོག་དེ་ལ་ཡ་ད་དབུས་འོས་བསྡུ་ལས་ཁང་གི་འོས་བསྡུ་སྤྱི་ཁྱབ་འགན་འཛིན་སྐུ་ངོ་རེད། ད་ག་ནང་བཞིན་གྱི་འགན་འཛིན་ལས་འཕར་གཉིས་བཅས་ནས་ནི་འདས་པའི་ཟླ་བ་ཁ་ཤས་ཀྱི་རིང་ལ་ཡ་བཙན་བྱོལ་བོད་མིའི་འདུས་སྡོད་ས་གནས་ཁག་ལ་ཡ་སྐོར་སྐྱོད་ཕེབས་ཡོད་རེད་ར། དེ་སྐོར་སྐྱོད་ཕེབས་པའི་སྐབས་ལ་ཡ་ཨ་ནི་ད་ལས་རིམ་འདྲ་བོ་མ་གསུངས་ན་འདི་ག་འདྲའི་འདྲ་བོ་ཞིག་ཆགས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཡང་ས་གནས་ག་བ་ག་བ་ལ་ཕེབས་ཡོད་རེད། ལགས་སོ། ཐུགས་རྗེ་གནང་། ཟླ་བ་ལགས། ཨ་ནི་ཐོག་མ་འདི་ལ་ཡ་བོད་ཀྱི་བརྙན་འཕྲིན་རེད། ད་ག་ནང་བཞིན་ཟླ་བ་ལགས་ལ་ཡ་ཨ་ནི་དབུས་འོས་བསྡུ་ལས་ཁང་ཚབ་བྱས་བྱས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ཁ་སང་ང་ཚོ་སྤྱི་ཟླ་10་པའི་གི་ཚེས་14་ནས་འགོ་བཙུགས་བྱས་ཨ་ནི་ང་ཚོ་ཟླ་བ་གསུམ་མ་ཟིན་ཞིག་སྤྱི་ཟླ་12་ཀྱི་ཚེས་8་བར་དུ་ས་གནས་ལ་ཡ་ཕྱོགས་བསྐྱོད་སྐོར་སྐྱོད་བྱས་པ་རེད། འདིའི་སྐབས་ལ་ཡ་ད་ས་གནས་ཁྱོན་བསྡོམས་ཨ་ནི་56་ལ་ཡ་འདུག་བྱས་པ་རེད། ཚོགས་འདུ་དང་ཨ་ནི་ང་རང་ཚོ་ཅིག་གྲོས་བསྡུར་བྱེད་ཡ་རེད། སྦྱང་བཤད་བྱེད་ཡ་རེད། ཨ་ནི་མང་ཚོགས་ལ་ཡ་གཏམ་བཤད་དང་ཨ་ནི་ཅིག་བསམ་འཆར་བསྡུ་ལེན་བྱེད་ཡ་གི་ལས་རིམ་ཚོགས་འདུ་100་ལྷག་ཙམ་ཞིག་འདུག་ཚོགས་གནང་རེད། ཕྱི་རྒྱལ་ཡུལ་གྲུ་ད་ཆ་ཚང་འདྲ་བོ་ཅིག་ལ་སྐོར་ཐུབ་ཡོད་མ་རེད། དེ་ནས་ཨ་རི་དང་ཁེ་ན་ཌ་ལ་ཡ་ས་གནས་བཞི་ལ་ཡ་འདུག་བྱས་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་གསུམ་ལ་ཡ་འདུག་བྱས་པ་རེད། ཨོ་སི་ཀྲེ་ལི་ཡ་ལ་ཡ་བྱས་པ་རེད། ཨ་ནི་ད་ག་ནང་བཞིན་རྒྱ་གར་རྒྱལ་ཡོངས་ད་ས་གནས་གཅིག་གཉིས་མ་གཏོགས་ཆ་ཚང་འདྲ་བོ་ཅིག་ལ་ཡ་འདུག་བྱས་པ་རེད་ཞུ་ཡ་ཡིན། འདི་བཅར་བའི་སྐབས་ལ་ཡ་ད་གལ་ཆེ་ཤོས་འདི་འོས་བསྡུའི་ལས་རིམ་སྐབས་ལ་ཡ་མང་ཚོགས་ནས་རེད། ད་ག་ནང་བཞིན་གྱི་ས་གནས་འོས་བསྡུ་ནང་ལ་ཡ་ཕྱག་ལས་གནང་མཁན་ཚོགས་མི་རྣམ་པ་ཚོ་རེད། ཟུར་དཔང་རེད། ཚང་མས་ཀྱི་ད་འོས་བསྡུ་གི་སྒྲིག་གཞི་དེ་མཁྱེན་དགོས་ཡ་ཞེ་པོ་ཅིག་གལ་ཆེན་པོ་ཡིན་དུས་ཙམ་པ་ལ་ཡ་སྒྲིག་གཞི་བསྐྱར་བཅོས་སྤྱི་བཏང་2018 19་ལ་ཡ་ད་ཕོན་ཆེན་པོ་ཅིག་སྒྲིག་གཞི་བསྐྱར་བཅོས་ཤིག་འགྲོ་ཡོད་རེད། འོས་བསྡུ་སྒྲིག་གཞི། དེ་རྗེས་ལ་ཡ་ཞེ་པོ་ཅིག་མང་པོ་དེ་འདྲའི་འགྱུར་བ་འགྲོ་མི་འདུག་བསྐྱར་བཅོས་འགྲོ་མི་འདུག་དེ་ཡིན་པས་ནི་ག་ལ་ག་ཙམ་ཞིག་འདུག་འགྲོ་ཤག་ཨ་ནི་2020 21་ལ་ཡ་སྒྲིག་གཞི་བསྐྱར་བཅོས་འགྲོ་བ་དེ་ལག་བསྟར་བྱས་པའི་ཐོག་ནས་འོས་བསྡུ་ལས་རིམ་ནང་ཆ་ཤས་ལེན་པ་རེད། ཡིན་པས་ནི་ད་མང་ཚོགས་ནང་ལོགས་ལ་རེད། དངོས་སུ་ས་གནས་འོས་བསྡུའི་ནང་ལ་ཕྱག་ལས་གནང་མཁན་ཚོགས་མི་ཁག་དེ་སྔ་ཡོད་པའི་སྒྲིག་གཞི་དེ་མ་གཏོགས་བསྐྱར་བཅོས་འགྲོ་བ་དེ་ལས་ཅིག་གི་ད་དོ་སྣང་མ་བྱུང་ཟེར་དགོས་རེད། ཡང་ཅིག་མ་མཁྱེན་པ་ཟེར་དགོས་རེད། དེ་འདྲའི་གནས་སྟངས་དེ་འདྲའི་བྱུང་སོང་ག་ལ་ག་ཙམ་ཅིག་འདི་བྱུང་བའི་སྐབས་ལ་ཡ་ད་ང་ཚོ་སྐོར་སྐྱོད་འདི་དེ་སྔ་ནས་ལམ་ལུགས་འདུག་ཨ་ནི་འདི་མུ་མཐུད་ནས་འགྲོ་ཡ་འདི་གལ་ཆེན་པོ་རེད་ཤག་དམིགས་བསལ་ཨ་ནི་ད་ལྟའི་ཆ་ལ་ཡ་ད་མང་ཚོགས་ནང་ལོགས་ལ་འོས་བསྡུ་ལ་ཡ་དོ་སྣང་བྱེད་ཡ་འདི་ད་ཅིག་ཕོན་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ཤུགས་ཆེན་པོ་འདྲ་ཆགས་བསྡད་ཤག་མང་ཆེ་གིས་དོ་སྣང་འདྲ་བྱེད་བསྡད་ཀྱི་འདུག་ཨ་ནི་ཡ་བཞག་མཁན་ཡིན་པས་ན་རེད། ད་ག་རེ་ཡིན་པས་ན་ཅིག་དོ་སྣང་ཆེར་འགྲོ་བསྡད་མཁན་འདྲ་བོ་ཅིག་འདི་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འོས་བསྡུ་འདི་ད་ལྟའི་ཆ་ལ་ཡ་ད་གལ་འགངས་ཆེར་འགྲོ་ཅིག་དུས་ཀྱི་འགྱུར་བ་ཡིན་ནའི་རེད། ཨ་ནི་མང་ཚོགས་ནང་ལོགས་ལ་ཡ་ཅིག་གི་མང་གཙོའི་ཐོབ་ཐང་གི་གོ་རྟོགས་ཀྱི་ཐོག་ནས་ཆ་ཤས་ལེན་ཡ་ཡིན་ནའི་རེད། ཨ་ནི་སྨྲ་བརྗོད་རང་དབང་ཐོག་ནས་གསུང་བརྗོད་ཡ་ཡིན་ནའི་རེད། བསམ་ཚུལ་བརྗོད་ཡ་ཡིན་ནའི་རེད། འདི་ཤུགས་ཆེན་པོ་ཡིན་དུས་ཙམ་པ་ལ་ཨ་ནི་ཏན་ཏན་མང་ཚོགས་ནང་ལོགས་ལ་ཡ་སྒྲིག་གཞི་འདི་ཚོ་ཅིག་གོ་རྟོགས་སྤེལ་ཐུབ་ཡ་རེད། ཨ་ནི་དེ་སྔ་འོས་བསྡུ་སྐབས་ལ་ཡ་དཀའ་ངལ་ག་རེ་ག་རེ་བྱུང་འདི་ཚོ་གྲོས་བསྡུར་བྱེད་ཡ་རེད། མང་ཚོགས་ནས་བསམ་འཆར་ཚད་དང་ལྡན་པའི་བསམ་འཆར་མང་པོ་ཞིག་བསྒྱུར་བཅོས་གཏང་དགོས་ཡ། ལས་དོན་བྱེད་ཕྱོགས་ཐོག་ལ་ཡ་སྒྲིག་གཞི་ཁོ་རང་ལ་བསྐྱར་བཅོས་མེད་པ་ཡིན་ན་ཡང་ལས་དོན་བྱེད་པའི་སྐབས་ལ་ཡ་ཡར་རྒྱས་གཏང་དགོས་ཡ་དེ་འདྲས་ད་མང་ཚོགས་ལ་ཉམས་མྱོང་ཡོད་མཁན་མང་པོ་ཡོད་རེད། འདི་ཡིན་དུས་འདི་ཚོའི་ཐོག་ལ་ཡ་ད་གལ་ཆེན་པོ་སོང་ཙང་ཨ་ནི་ང་ཚོས་ས་གནས་སྐོར་སྐྱོད་དེ་མུ་མཐུད་ནས་འགྲོ་ཡ་དང་ཨ་ནི་ཅིག་དུས་ཚོད་མ་སོང་ནས་ཧ་ལམ་ད་ཅིག་ལས་རིམ་འགོ་བཙུགས་ནས་ད་ཟླ་བ་གསུམ་ལྷག་ཙམ་ཅིག་ད་ག་རང་ལ་ཡ་བཏང་རེད། ཨ་ནི་ཚོགས་འདུ་འདི་ཚོ་ཚོགས་པའི་སྐབས་ལ་ཡ་གལ་ཆེན་པོ་ཅིག་གི་ཐོག་ནས་གང་ལྟར་བསམ་ཚུལ་ལེན་ཡ་རེད། ཨ་ནི་ ད་གིན་ཞུས་པ་ནང་བཞིན་རེད། ལས་དོན་བྱེད་ཕྱོགས་སྐབས་ལ་ཡ་ད་དེ་སྔ་དཀའ་ངལ་ཕྲན་བུ་ཕྲན་བུ་ཞུས་པ་དེ་ཚོ་ང་ཚོ་ཧ་གོ་ཡ་གལ་ཆེན་པོ་ཞེ་པོ་ཅིག་གང་ཡིན་ཟེར་ན་ཁོ་ཡང་སང་ཉིན་བྱ་རིམ་འདྲ་བོ་ཅིག་གི་ཐོག་ནས་ཁོ་ལ་ཡ་གདོང་ལེན་བྱེད་ཡ་རེད། དཀའ་ངལ་སེལ་ཡ་ལ་ཡ་ཅིག་གི་ཉམས་མྱོང་ཅིག་དགོས་རེད་བ། དེ་ཡིན་དུས་དེ་འདྲའི་གི་ཐོག་ནས་ད་ས་གནས་སྐོར་སྐྱོད་འགྲོ་བའི་སྐབས་ལ་ཡ་ཐག་ཆོད་འདྲ་བོ་ཞིག་བྱུང་སོང་། མང་ཚོགས་འདིའི་སྐབས་ལ་ཡ་ད་རྒྱ་གར་འདྲ་བོ་ཅིག་མིན་ན་ཁོ་སོས་ཚོང་གི་དུས་ཚོད་འཁེལ་གྱི་ཡོད་རེད། དེ་ཡིན་ནའི་ས་གནས་ས་ཐོག་ལ་ཡ་ད་མི་འབོར་གང་ཡོད་པ་འདི་ཆ་ཚང་འདྲ་བོ་ཅིག་བཅར་བ་འདྲ་བོ་བྱས་བྱས་ཚོགས་འདུ་དེ་ཚོ་ནང་ལ་ཡ་ཚོགས་ཁང་ཡིན་ནའི་རེད། ཅིག་ཚོགས་འདུ་ག་པར་ཡིན་ནའི་ཅིག་ཆ་ཤས་ལེན་མཁན་མང་ཐག་ཆོད་འདྲ་བོ་ཞིག་བྱུང་སོང་། ཨ་ནི་མང་ཚོགས་ངོས་ནས་ཡིན་པས་ནས་ད་གང་ལྟར་ད་ལན་ནམ་རྒྱུན་དང་མ་འདྲ་བའི་གི་ཨ་ནི་གོ་རྟོགས་བཟང་པོ་བྱུང་སོང་། གནས་ཚུལ་མང་པོ་ཞིག་རྟོགས་སོང་། ཨ་ནི་ད་ག་ནང་བཞིན་ང་ཚོ་ཡིན་ནའི་བློ་བདེ་པོ་ཐོག་ནས་བསམ་ཚུལ་ཞུ་ཡ་རག་སོང་། ཨ་ནི་ད་ག་ནང་བཞིན་ས་གནས་མང་པོ་ཅིག་ལ་ང་ཚོ་ད་ཐེངས་མ་དང་པོ་འདྲ་བོ་ཅིག་རེད་ཤག་ལོ་མང་པོ་ཕེབས་མ་སོང་དེ་འདྲའི་གསུང་མཁན་བྱུང་སོང་། ད་རེས་ཐེངས་མ་དང་པོ་ཕེབས་རེད། འོས་བསྡུ་འགན་འཛིན་རྣམ་པ་ཚོ་དེ་འདྲའི་ཕེབས་པ་ད་གོ་མྱོང་མེད་ཟེར་བྱས་མི་རྒན་པ་ཁག་ཅིག་དེ་འདྲའི་ཞུ་མཁན་བྱུང་སོང་། དེ་ཡིན་དུས་ང་ཚོས་ཏན་ཏན་ཅིག་འཆར་གཞི་བཀོད་པ་གཞིར་བཟུང་གིས་ག་རེ་ཟེར་དགོས་རེད། ད་ཅིག་ཚགས་ཚུད་པོ་ཅིག་ཡོང་ན་བསམ་བྱས་མང་ཚོགས་ནང་ལོགས་ལ་བཅར་ཡག་གི་ལས་གཞི་འདི་ཡག་ཐག་ཆོད་འགྲོ་སོང་། སྐུ་ངོ་ད་ད་ལྟའི་ཆ་ལ་ཡ་ད་ཕྱི་ལོ་2026་གི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་འབྲེལ་བའི་དབུས་འོས་བསྡུ་ལྷན་ཁང་ནས་ནི་ད་གྲ་སྒྲིག་ག་ཚོད་ཅིག་འགྲོ་བཞིན་ཡིན་ན་ཅིག་གསུང་རོགས། ད་གྲ་སྒྲིག་འདི་ང་ཚོ་མར་ཕྱི་འགྱངས་བྱས་ནས་བལྟས་པ་ཡིན་ན་ད་སྔོན་མ་ང་2024་གི་སྤྱི་ཟླ་10་པའི་ཚེས་7་ལ་བསྐོ་བཞག་བྱས་ནས་འདི་ནས་ཧ་ལམ་གྲ་སྒྲིག་རེད་འགོ་ཚུགས་རེད་ཞུས་ནས་འགྲིག་གི་འདུག་ཨ་ནི་ཟླ་ཉིན་སྤྱི་ཟླ་5་པའི་གི་ཚེས་1་ལ་ཨ་ནི་ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཚང་མ་གི་འོས་འདེམས་གནང་བ་རེད། ད་འདི་ལོ་ལྔ་རེ་ལྔ་རེ་ནང་ལོགས་ལ་ཡ་སྐོར་ར་ཐེབས་ཡིན་དུས་ཙམ་པ་ད་འདི་གྲ་སྒྲིག་དང་པོ་འདྲ་བོ་ཞིག་ཆགས་འགྲོ་གི་ཡོད་རེད། དེ་ནས་སྤྱི་ཟླ་10་པའི་གི་ཚེས་1་ལ་ཡ་ཨ་ནི་ང་ཚོ་འོས་བསྡུ་འགན་འཛིན་ལས་འཕར་གཉིས་འདུག་དམ་འབུལ་བྱས་བྱས་བསྐོ་བཞག་གནང་བ་རེད། ལས་དོན་ལ་ཡང་དངོས་སུ་ཞུགས་པ་རེད། དེ་ནས་ང་ཚོ་གྲོས་བསྡུར་བྱས་པའི་ཐོག་ནས་ལས་རིམ་ཞིབ་ཕྲ་དེ་སྔ་ལས་རིམ་ག་འདྲ་ག་འདྲ་ཡོང་གི་འདུག་ད་ལྟའི་སྒྲིག་གཞི་བསྐྱར་བཅོས་ཀྱི་ཐོག་ནས་ཡང་ལས་རིམ་འགྲོ་སྟངས་ག་འདྲ་ག་འདྲ་རེད་ཤག་ཅེས་བྱས་ལས་རིམ་གཏན་འབེབས་བྱས་པའི་ཐོག་ནས་གསར་འགོད་ལྷན་ཚོགས་དང་པོ་དེ་སྤྱི་ཟླ་10་པའི་ཚེས་7་ལ་ཡ་ཚོགས་བྱས་ཨ་ནི་ལས་རིམ་ཡོངས་རྫོགས་འདྲ་བོ་ཅིག་དེ་སྔ་ཡིན་པས་ན་ཁོ་ལས་རིམ་དུས་ནས་དུས་སུ་ཅིག་མར་བརྒྱུད་བསྒྲགས་བྱེད་ཡག་གི་དེ་འདྲའི་ལམ་ལུགས་འདུག་ད་ང་ཚོས་ད་ཕྱི་གསལ་ནང་གསལ་ཞིག་ལས་ཀ་ཚགས་ཚུད་པོ་ཡོང་ཡ་ལ་ཡང་མང་ཚོགས་ཐོག་ནས་ནས་རེད། འགན་འཁྱེར་མཁན་ས་གནས་ཚོགས་མི་ཚོ་ཡིན་པས་ནས་རེད། ཚང་མས་མཁྱེན་དགོས་ཡ་གལ་ཆེན་པོ་འདུག་ཅེས་ལས་རིམ་ཡོངས་རྫོགས་འདྲ་བོ་ཅིག་གསལ་བསྒྲགས་གནང་བ་རེད། རྩ་འཛིན་ལམ་སྟོན་ཡིན་པས་ནས་དེའི་སྐབས་ལ་ཡང་ཆ་ཚང་ཞུས་པ་རེད། ཨ་ནི་ས་གནས་ས་ཐོག་ཆ་ཚང་ལ་ཡང་འདུག་སེ་བཏང་གནང་བ་རེད། ཨ་ནི་ང་ཚོའི་དྲ་རྒྱ་ནང་ལོགས་ལ་ཡིན་པས་ནས་གསར་འགོད་ལྷན་ཚོགས་ཀྱི་ཨ་ནི་གསལ་བསྒྲགས་ཡིན་ནའི་རེད། ད་ག་ནང་བཞིན་གྱི་ལས་རིམ་ཡིན་ནའི་རེད། ད་ག་ནང་བཞིན་གྱི་རྩ་འཛིན་ལམ་སྟོན་ཆ་ཚང་འདྲ་བོ་ཅིག་དེ་ནང་ལ་འཁོད་ཡོད་རེད། དེ་ནས་གསལ་བསྒྲགས་རྗེས་ཀྱི་ཉིན་མོ་འདི་ལ་ཡ་གང་ལྟར་ད་ང་ཚོའི་གི་གལ་ཆེ་ཤོས་ལས་དོན་དང་ཤོས་འདི་འོས་འཕེན་པའི་མིང་གཞུང་དེབ་སྐྱེལ་བྱེད་ཡ་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་སྤྱི་ཟླ་10་པའི་ཚེས་8་ནས་11་ཚེས་8་བྱས་བྱས་ཟླ་བ་གཅིག་གི་རིང་ག་དུས་ཚོད་ཕུལ་བྱས་ས་གནས་ས་ཐོག་ཡོངས་རྫོགས་ལ་ཡ་གང་ལྟར་འོས་བསྡུ་འགན་འཛིན་རྣམ་པ་དང་ཚོགས་ཆུང་རྣམ་པ་ཚོ་གི་དེབ་སྐྱེལ་དེ་འདུག་སེ་འགོ་ཚུགས་གནང་རེད། ད་དེབ་སྐྱེལ་ཐོག་ལ་ང་ཚོའི་གི་དམིགས་བསལ་ཁོ་རང་ཚོ་ཞུ་ཡ་གཅིག་ལ་ཡ་ད་མང་ཚོགས་ནང་ལོགས་ལ་གོ་རྟོགས་ཏོག་ཙམ་ཅིག་རྨོངས་བསྡད་ཡ་གཅིག་འདི་ག་རེ་ཤག་ཞུས་པས་ན། ཨ་ནི་ལོ་རེར་སྐབས་རེ་རེ་ལ་ཡིན་གཅིག་མིན་གཅིག་དེབ་སྐྱེལ་བྱེད་དགོས་པའི་བཟོ་འདྲ་ཅིག་འདི་འདྲའི་གི་ཚོར་སྣང་ཤུགས་ཆེན་པོ་འདུག་འོས་བསྡུ་འགན་འཛིན་རྣམ་པ་ཚོ་ཡིན་པས་ནི་བསམ་བློའི་ནང་ད་ག་རང་འདུག་ད་དེབ་སྐྱེལ་འགོ་བཙུགས་དགོས་ཟེར་དུས་ཆ་ཚང་ཡོངས་རྫོགས་ཅིག་འདི་བྱེད་དགོས་པའི་བཟོ་འདྲ་ཅིག་ད་འདི་སྒྲིག་གཞི་ནང་ལོགས་འདི་ཡོད་མ་རེད། སྐབས་རེ་རེ་ལ་ཡ་དེབ་སྐྱེལ་གནང་དགོས་ཡ་ཡོད་མ་རེད། གལ་སྲིད་གནང་ཚར་བ་ཡིན་ན། ད་ཡིན་ནའི་ཞིབ་བཤེར་བྱེད་ཡ་རེད། ཨ་ནི་བཅོས་སྒྲིག་བྱེད་ཡ་རེད། ཨ་ནི་འདས་གྲོངས་ཕྱིན་པ་ཚོ་མར་བཏོན་གནང་ཡ་རེད། ཨ་ནི་ས་གནས་ནས་ཕར་གནས་སྤོས་བྱེད་མཁན་ཚོ་མར་བཏོན་གནང་ཡ་རེད། ཨ་ནི་གསར་སྐྱེས་ད་ཅིག་ལོ་18་གསར་པ་ཟིན་མཁན་ཡིན་ན་རེད། གནས་སྤོས་བྱས་བྱས་ས་གནས་ལ་ཡ་གསར་པ་གཏན་འཇགས་བཞུགས་མཁན་ཚོ་ཡིན་པ་ཡིན་ནའི་རེད། དེ་འདྲའི་གི་ད་ཅིག་བཅོས་སྒྲིག་བྱེད་ཡ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། བྱས་བྱས་འདི་ཟླ་བ་གཅིག་འདང་ཡ་མི་འདུག་བྱས་བྱས་དམིགས་བསལ་ཕྱི་རྒྱལ་ཁག་ལ་ཡིན་པས་ན་ད་རྒྱ་ཆེན་པོ་ཞེ་པོ་ཅིག་ལ་ཡ་ང་རང་ཚོ་བོད་མི་ཚོ་བཅར་བསྡད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཉི་མ་རྟག་པར་ལས་ཁུངས་ལ་ཡ་བཅར་ཐུབ་ཀྱི་ཡོད་མ་རེད། ལས་ཁུངས་ལ་ཡ་ཕྱག་ལས་གནང་མཁན་ཚོ་ཡིན་ནའི་ད་ཅིག་གི་ལས་བྱེད་ཉུང་ཤས་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་བདུན་ཕྲག་གཅིག་ལ་ཡ་ཐེངས་མ་གཉིས་གསུམ་འདྲ་བོ་ཅིག་དེ་འདྲའི་གི་དུས་ཚོད་ཀྱི་ཐོག་ནས་ཨ་ནི་འདི་འགྱངས་དགོས་འདུག་བྱས་བྱས་བསམ་འཆར་ཕེབས་པའི་ཐོག་ནས་ང་ཚོ་སྤྱི་ཟླ་11་གི་ཚེས་30་བར་དུ་ཕར་འདུག་སེ་འགྱངས་གནང་རེད། འདི་ད་ལས་དོན་དང་ཤོས་འདྲ་བོ་ཞིག་རེད། ཨ་ནི་འདི་ཁ་སང་ང་ཚོ་ཡ་ད་མིང་གཞུང་དེབ་སྐྱེལ་ཆ་ཚང་ཡར་འབྱོར་བྱས། ཨ་ནི་ད་ལན་ད་ཐེངས་མ་དང་པོ་འདྲ་བོ་ཅིག་མང་ཚོགས་ནང་ལོགས་ལ་ཡ་དེ་སྔ་ང་རང་ཚོ་བསམ་བློ་འཁོར་བ་ནང་བཞིན་གྱི་ད་འགན་འཁྱེར་གྱི་འདུག་ཆ་ཤས་ལེན་གྱི་འདུག་དོ་སྣང་བྱེད་ཀྱི་འདུག་ཟེར་ཡ་འདྲ་བོ་ཅིག་གི་ཐོག་ནས་ཨ་ནི་འགོ་ཁྲིད་1000་ལྷག་ཅིག་གིས་དེབ་སྐྱེལ་བྱས་ཡོད། ད་འདི་ད་ལྟ་བར་དུ་ད་མང་ཤོས་འདྲ་བོ་ཅིག་རེད་ཤག་དེ་སྔ་ཕྱི་ལོ་2015་16་ལ་ཡ་ཁྲི་དགུ་ཅིག་འདུག་དེབ་སྐྱེལ་གནང་ཤག་འདི་ནས་ཡང་མར་ཆག་བྱས་2020-21་ལ་འདྲ་བོ་ཅིག་ཡིན་པས་ན་ད་སྟོང་ཕྲག་84་85་འདྲ་བོ་ཅིག་རེད། ད་ད་ལྟའི་ཆ་ལ་ཡང་99་བྱས་ཡོད་དུས་ང་ཚོའི་རེ་བ་ལ་ཡང་འདིའི་ནང་ལོགས་ལ་ཡང་ཅིག་མིང་ ཐོས་པ་དང་ཨ་ནི་ཅིག་མིང་ཉེས་འཛུགས་དང་འདི་འདྲ་མེད་པ་འདྲ་པོ་ཅིག་ལ་ང་ཚོས་ཚོད་དཔག་བྱེད་ཀྱི་ཡོད། གང་ཡིན་ཟེར་ན་ང་ཚོས་ཀྱི་སྐོར་སྐྱོད་སྐབས་ལ་གསལ་པོ་ཞུས་ཡིན། མི་གཅིག་བཞུགས་མེད་པ་ཡིན་ན་འདས་གྲོངས་ཕྱིན་ཚར་བ་ཡིན་ན་ཁོ་མིང་འདི་བཞག་ཡ་ཡོད་མ་རེད། ད་ག་ནང་བཞིན་གྱི་ཕྱི་ལོགས་ལ་ཕར་ཕེབས་མཁན་ཅིག་ཡིན་པ་ཡིན་ན་འདི་ནས་སྟོན་དགོས་རེད་ཟེར། ཁོ་ཉེས་འཛུགས་བྱས་པ་རྩ་བ་ཉིད་འགྲིག་མ་རེད། དེ་སྔ་ཡིན་པ་ཡིན་ན་ཕལ་ཆེར་འདི་འདྲས་མེད་འགྲོ། གང་ཡིན་ཟེར་ན་དེབ་སྐྱེལ་བྱེད་མཁན་2021ལ་ཡ་གི་84000ཡོད་རེད། དངོས་སུ་འོས་འཕེན་མཁན་དེ་6066འདི་འདྲས་འདྲ་པོ་ཅིག་འདི་བྱེད་དུས་ཙམ་པ་ལ་ཡ་ཁྲི་གཉིས་མ་ཟིན་ཅིག་གི་ཧེ་བག་ཞིག་འགྲོ་བསྡད་ཀྱི་འདུག་འདི་ང་ཚོ་འདི་གང་ལྟར་ད་ལན་བཅོས་སྒྲིག་བྱེད་ཐུབ་པ་བྱེད་དགོས་རེད་ཟེར་བྱས་ཅིག་ཞུས་ཡོད་རེད། ད་ལན་9091འདུག་སླེབས་ཡོང་དུས་ང་ཚོས་ད་ཅིག་ཨོ་ཡག་པོ་བྱུང་ཤག་བསམ་བསམ་འདྲ་པོ་ཅིག་འདི་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་འདིའི་རྗེས་ལ་ཡ་ད་གལ་ཆེ་ཤོས་འདི་འོས་འཕེན་ས་གི་ད་བབས་ཚུགས་བཙུགས་ས་འདི་རེད། འོས་འཕེན་ས་གི་ལྟེ་གནས་བཙུགས་ས་འདི་ཆགས་བསྡད་ཡོད་རེད། དེ་སྔ་ཡིན་པ་ཡིན་ནའི་ད་ས་གནས་56འདྲ་པོ་ཅིག་རེད། རྒྱལ་ཁབ་26ནང་ལོགས་ལ་58 59འདྲ་པོ་ཅིག་བརྩི་གི་འདུག་དེ་འདི་ད་ད་ལན་ས་གནས་ད་ག་རང་ཡིན་པ་གང་ཞིག་ལ་ཡ་དམིགས་བསལ་སུད་ཚོང་སྐྱིད་སྡུག་ཁག་ནས་ཡ་ད་ལྟ་ཁོ་རང་ཚོ་འགན་འཁྱེར་མཁན་ཚོ་གིས་ང་ཚོ་རྣམ་པ་ཚོ་ད་སྔོན་འགྲོ་འདི་2026གི་སྤྱི་ཟླ་2པའི་ཚེས་1ལ་ཆགས་ཡོང་དུས་ཙམ་པ་ང་ཚོའི་སུད་ཚོང་སྐྱིད་སྡུག་ཨ་ནི་བྱང་ཕྱོགས་ལ་གནས་མཁན་ཁག་ཅིག་ཨ་ནི་སྤྱི་ཟླ་2པའི་ཚེས་15བར་དུ་སུད་ཚོང་ལ་ཡང་མུ་མཐུད་ནས་གནས་དགོས་རེད། གཞིས་ཆགས་ལ་ཕར་འབྱོར་ཐུབ་ཀྱི་མི་འདུག་སོང་ཙང་དེ་ལ་ཡང་འོས་ཤོག་བླུག་ཡག་གི་མཐུན་རྐྱེན་བསྐྲུན་རོགས་གནང་ཞེས་བྱས་ཞུས་བྱས། ད་ད་ལན་འདྲ་པོ་བྱས་ན་དམིགས་བསལ་སུད་ཚོང་སྐྱིད་སྡུག་རང་གི་ས་གནས་24ལ་ཡང་ཨ་ནི་ས་གནས་དེའི་ནང་ལོགས་ནས་ཧ་ལམ་བརྒྱད་དགུ་ཅིག་ད་གསར་པ་འདྲ་པོ་རེད་ཤག་དེ་འདྲས་ཀྱི་ང་ཚོས་ད་འོས་འཕེན་ཡག་གི་ཆ་རྐྱེན་བསྐྲུན་ཡོད་རེད། འདི་ཟེར་དུས་ཙམ་པ་དེ་སྔ་ཅིག་བབས་ཚུགས་300ལྷག་བཙུགས་ཡོད་རེད། ཨ་ནི་དེ་ནང་ཕྱག་ལས་གནང་མཁན་2000ལྷག་འདུག་ཚོགས་མི་དང་དང་བླངས་དང་ཟུར་དཔང་བྱས་བྱས་2026ལ་ཡ། ད་ལོ་འདྲ་པོ་ཅིག་མིན་ན་ཕལ་ཆེར་འདི་ལས་མང་འགྲོ་ཡག་གི་ད་ང་ཚོ་རེ་བ་བྱས་བསྡད་ཀྱི་ཡོད། འདི་གྲ་སྒྲིག་ཅིག་ད་ཧ་ལམ་ཚར་བ་རེད། དེ་ནི་འོས་ཤོག་པར་སྐྲུན་བྱེད་ཡག་དེ་རེད། སྣར་ཐང་པར་ཁང་ནས་ཡ་ཨ་ནི་ཅིག་མཐུན་རྐྱེན་གྱི་ཐོག་ནས་འོས་ཤོག་དེ་ཚོ་ཆ་ཚང་པར་སྐྲུན་བྱས་བྱས་ད་ད་ནི་ས་གནས་ཚང་མ་ལ་ཡ་བཏང་ཟིན་པ་རེད། ད་མང་ཆེ་འབྱོར་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་རེད། ཨ་ནི་དེ་ནས་ང་ཚོ་ད་སང་ཉིན་དངོས་སུ་མ་གི་ས་གནས་ལ་ལས་དོན་བྱེད་པའི་སྐབས་ལ་ཡ་ད་རྩ་འཛིན་ལམ་སྟོན་ཅིག་ལག་བསྟར་དངོས་སུ་བྱེད་ཡག་གི་དུས་ཚོད་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ས་གནས་ས་ཐོག་ལ་ཡ་ཨ་ནི་ཅིག་ཚོགས་མི་རྣམ་པ་རེད། ཟུར་དཔང་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་ཐོག་ལ་དེའི་སྔོན་ལ་ཡ་ད་གལ་ཆེན་པོ་བརྩིས་པའི་ཐོག་ནས་སྤྱི་ཟླ་11གི་ཚེས་16ལ་ཡ་ང་ཚོའི་གི་ས་གནས་འོས་བསྡུ་འགན་འཛིན་རྣམ་པ་ཆ་ཚང་རྡ་རམ་ས་ལ་ལ་ཡ་དེ་ཚོགས་ཆེན་གཅིག་ལ་ཕེབས་པའི་ཞོར་ལ་ཡ་ཉི་མ་གཅིག་གི་ཟབ་སྦྱོང་ཞིག་གནང་རེད། དེའི་སྐབས་ལ་ཡ་ད་ས་གནས་ས་གནས་ལ་ཡ་ཅིག་ལས་དོན་ག་འདྲ་བྱེད་དགོས་འདུག་དེ་སྔ་དཀའ་ངལ་ག་རེ་འཕྲད་ཤག་ཨ་ནི་ད་ལྟ་ཅིག་འོས་བསྡུ་སྒྲིག་གཞི་གསལ་པོ་མེད་པ་ཚོ་གསལ་པོ་ག་འདྲ་བཟོ་དགོས་འདུག་ལངས་ཕྱོགས་ག་འདྲ་ཟིན་དགོས་འདུག་ལས་དོན་ག་འདྲ་བྱེད་དགོས་འདུག་བྱས་བྱས་གྲོས་བསྡུར་ལྷུག་པོ་ཞེ་པོ་བྱུང་སོང་། ས་གནས་འོས་བསྡུ་འགན་འཛིན་ཁག་ཅིག་ད་དེ་སྔ་ནས་ཉམས་མྱོང་ཞེ་པོ་ཡོད་དེ་ངས་སྐབས་བཞི་ལྔ་ཅིག་འོས་བསྡུ་ནང་ལ་ཡ་འགན་འཁྱེར་མྱོང་མཁན་དེ་འདྲས་ཀྱི་ཐོག་ནས་ང་ཚོ་ད་ཕར་ཚུར་སྦྱང་བཤད་བྱས་བྱས་ད་ལྟའི་ཆ་ལ་ཡ་ད་དེ་སྔ་དཀའ་ངལ་འཕྲད་པའི་གི་དཀའ་ངལ་ཚོ་གདོང་ལེན་དང་དཀའ་ངལ་ག་འདྲ་སེལ་དགོས་མེད་ཀྱི་ཐབས་ལམ་དང་བྱ་རིམ་ཧ་ལམ་གསལ་པོ་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ད་ལྟའི་ཆ་ལ་ཡ་ད་ང་ཚོའི་གི་ད་སྤྱི་ཟླ་2པའི་ཚེས་1འདི་སྔོན་འགྲོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྔོན་འགྲོ་འོས་ཤོག་ཚར་བ་དང་སྤྱི་ཟླ་2པའི་ཚེས་25ལ་ཡ་ཨ་ནི་འོས་ཤོག་གི་གྲངས་བཤེར་འདི་མར་འདུག་གྲུབ་འབྲས་གསལ་བསྒྲགས་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་སྤྱི་ཟླ་4པའི་གི་ཚེས་26ལ་ཡ་ད་དངོས་གཞི་དེ་ཆགས་ཀྱི་ཡོད་རེད། འདིའི་སྔོན་ལ་ཡ་གང་ལྟར་ཨ་ནི་སྤྱི་ཟླ་4པའི་ཚེས་3ལ་ཡ་ད་ནི་དངོས་གཞི་གི་ད་འོས་མི་མཐའ་མ་དེ་གྲུབ་འབྲས་གསལ་བསྒྲགས་དེ་བྱེད་ཡ་དེ་ཆགས་བསྡད་ཡོད་རེད། དེ་ནི་4པའི་ཚེས་26ལ་དེ་བྱས། ཨ་ནི་དེ་ནས་5པའི་15 13ལ་ཡ་ཨ་ནི་གྲུབ་འབྲས་དེ་དངོས་གཞི་གྲུབ་འབྲས་གསལ་བསྒྲགས་བྱེད་ཡ་བྱས། 5པའི་27ལ་ཡ་ཨ་ནི་སྲིད་སྐྱོང་གསར་པའི་གི་དམ་འབུལ་དེ་ཆགས་བསྡད་ཡོད་རེད། ཨ་ནི་5པའི་31ལ་ཡ་སྤྱི་འཐུས་རྣམ་པ་ཚོ་དམ་འབུལ་བྱས་རྗེས་ཨ་ནི་དེ་ནས་བདུན་ཕྲག་གཅིག་ནང་ལོགས་ལ་ཡ་ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་གྱི་འོས་འདེམས་དེ་འདུག་སེ་བྱས་རྗེས་ད་ལས་རིམ་འདུག་སེ་འགྲོ་ཡ་འགྲོ་གི་རེད་ལགས། ལགས་སོ་ལགས་སོ། ད་སྐུ་ངོ་རྣམ་པ་ངོས་ནས་ས་གནས་ལ་ཕེབས་པའི་སྐབས་ལ་ཡ་ཕྱོགས་བསྐྱོད་ཕེབས་པའི་སྐབས་ལ་ཨ་ནི་ས་གནས་ཀྱི་མི་མང་གི་ངོས་ནས་ད་དགོངས་ཚུལ་དང་ཨ་ནི་སེམས་འཚབ་དེ་འདྲ་ཡོད་ན། ད་ག་ནང་བཞིན་གྱི་ཡང་སྐུ་ངོ་གིས་གོང་ལ་བརྗོད་པ་ནང་བཞིན་གྱི་ས་གནས་ཀྱི་འོས་བསྡུ་ཚོགས་མི་དང་ད་ག་ནང་བཞིན་འོས་བསྡུ་གི་འགན་འཛིན་ཁག་དེ་ལ་ཕེབས་པའི་སྐབས་ལ་ཡང་ཁོ་རང་ཚོ་གི་ངོས་ནས་དགོངས་ཚུལ་དང་དེ་འདྲ་ཡོད་ན། ད་དགོངས་ཚུལ་དེའི་རིགས་ལ་ཡང་ཨ་ནི་འོས་བསྡུ་ལས་ཁང་གི་ངོས་ནས་ཡང་གདོང་ལེན་གནང་སྟངས་དེ་ག་འདྲས་འགྲོ་ཅིག་གནང་གི་ཡིན་ན། ལགས་སོ། ད་ང་ཚོ་དང་ཤོས་མང་ཚོགས་ནས་བསམ་ཚུལ་སླེབས་རེད། ཨ་ནི་འདིའི་སྐབས་ལ་ས་གནས་འགོ་འཛིན་རེད། ད་ནི་ས་གནས་འོས་བསྡུ་འགན་འཛིན་ཁག་ཅིག་ནས་བློ་འཚབ་བྱེད་ཡག་གི་གནད་དོན་གཙོ་བོ་གཅིག་འདི། ད་ང་ཚོ་ད་ལན་གྱི་འོས་བསྡུ་ལས་རིམ་འགོ་འཛུགས་ཡ་དེ་ཟླ་བ་གཉིས་མར་འགྱངས་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ས་གནས་མང་པོ་ཅིག་ལ་ཡ་སུད་ཚོང་ལ་ཡ་ཕེབས་གྲུབ་པ་རེད་ཤག་སྤྱི་ཟླ་9པའི་གི་ཟླ་10ལ་ཡ་ཕེབས་ཀྱི་འདུག་སོང་ཙང་10པའི་1ལ་ཡ་འདུག་བྱས་ཀྱི་ལས་རིམ་འགོ་བཙུགས་ཡོང་དུས་ ཨ་ནི་ཅིག་སྔོན་འགྲོ་དང་དངོས་གཞི་གི་དུས་ཚོད་དེ་ཚོ་ད་འདིའི་སྐབས་ལ་གཞི་ནས་ཧ་གོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ས་གནས་ལ་ཡ་ཁོང་ཚོ་ཨ་ནི་ཅིག་གི་དཔྱ་ཁྲལ་ལག་དེབ་མཉམ་འཁྱེར་བྱེད་ཐུབ་མ་སོང་། ནང་ལ་ཕར་ལུས་སོང་ཟེར་བྱས་བྱས་འདི་ཤུགས་ཆེན་པོ་ཞིག་གསུངས་གནང་རེད། ད་ནང་བཞིན་གྱི་2་པའི་ཚེས་1་ལ་ཡ་ཨ་ནི་ང་ཚོ་འོས་ཤོག་འཕེན་ཐུབ་ཡ་ཁོ་རང་མི་འདུག་བྱས་བྱས་ད་འདི་2་པའི་ཚེས་1་དེ་མར་འགྱངས་དགོས་འདུག་བྱས་བྱས་ད་གང་ལྟར་ས་གནས་ས་ཐོག་ནས་ཅིག་ཞལ་པར་བཏང་མཁན་རེད། འོས་བསྡུ་འགན་འཛིན་རྣམ་པ་ཚོ་རེད། འདི་དཔེ་ཤུགས་ཆེན་པོ་གསུངས་གནང་རེད། ད་ནང་བཞིན་ང་ཚོ་སྐོར་སྐྱོད་འགྲོ་བའི་སྐབས་ལ་ད་འདི་མང་པོ་རེད། གསལ་བཤད་འདི་སྐབས་ལ་ཞུ་རྒྱུ་བྱུང་། གང་ཡིན་ཟེར་ལབ་པ་ཡིན་ན་གནད་དོན་འདི་གསར་པ་རྩ་བ་ཉིད་ནས་མ་རེད། ང་ཚོས་2015 16་ལ་གཟིགས་པ་ཡིན་ན་སྤྱི་ཟླ་10་པའི་ཚེས་3་ལ་འདུག་སྔོན་འགྲོ་དེ་གནང་ཤག་ད་ནང་བཞིན་གྱི་20་ལོ་ལ་འདྲ་པོ་ཡིན་པ་ཡིན་ན་ཨ་ནི་དང་པོའི་ཚེས་3་ལ་འདུག་གནང་ཤག་འདི་ཟེར་དུས་ཙམ་པ་དེ་སྔ་སྤྱི་ཟླ་10་པའི་ཚེས་3་ལ་རེད། ད་ནང་བཞིན་ཚེས་18་ལ་རེད། ད་ནང་བཞིན་གྱི་དང་པོའི་ཚེས་3་ལ་གནང་ཡོང་དུས་ཙམ་པ་ད་ལན་ཐེངས་མ་དང་པོ་ཨ་ནི་མར་འབུད་རྒྱག་བརྒྱབ་བྱས་སྤྱི་ཟླ་2་པའི་ཚེས་1་བྱེད་དུས་ཙམ་པ་ལ་ཡ་ས་གནས་མང་ཆེ་ལ་ཡ་དཔེར་ན་ཆ་བཞག་ང་ཚོ་སྐོར་སྐྱོད་འགྲོ་བའི་སྐབས་ལ་ཡ་ནག་པུར་དང་ས་གནས་ཁག་ཅིག་གིས་ད་ད་ལན་དཔེ་མི་སྲིད་ཡག་པོ་བྱུང་སོང་། ང་ཚོ་སུད་ཚོང་བསྡུ་གསོག་བརྒྱབ་བྱས་མར་གཞིས་ཆགས་ལ་སླེབས་བྱས་ཐེངས་མ་དང་པོ་སྔོན་འགྲོ་འདི་ཨ་ནི་སོ་སོའི་གཞིས་ཆགས་ལ་ཡ་བླུག་ཡ་གོ་སྐབས་རག་སོང་གསུང་མཁན་དེ་འདྲ་ཡང་ཡོད་རེད། ད་ཡིན་ན་བྱང་ཕྱོགས་ཁག་ཅིག་ལ་ཡ་ས་གནས་ས་གནས་ལ་ཡ་སོ་སོ་སྒྲིག་གཞི་གཅིག་གི་ཐོག་ནས་ཨ་ནི་སྤྱི་ཟླ་2་པའི་ཚེས་15་བར་དུ་ཉུང་མཐར་བསྡད་དགོས་རེད་ད་ཟེར་བྱས་བྱས་དེ་འདྲས་ཀྱི་སྒྲིག་གཞི་དམ་པོ་ཡོད་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་མ་བསྡད་རང་བསྡད་རེད་ཤག་དེ་འདྲས་གསུངས་བྱས་ཨ་ནི་འོས་ཕ་གིར་འཕེན་དགོས་འདུག་ཟེར་དུས་གང་ལྟར་དེ་སྔ་ནས་སྔོན་འགྲོ་འདི་སུད་ཚོང་སྐབས་ལ་འཁེལ་བསྡད་ཀྱི་ཡོད་རེད། མང་ཆེ་ལ་ཡ། དེ་ཟེར་དུས་ཙམ་འདི་ཚོད་དཔག་ཅིག་ཐེབས་དགོས་རེད་བ། དཔྱ་ཁྲལ་འདི་མཉམ་དུ་འཁྱེར་ཐུབ་པ་བྱེད་དགོས་རེད། འདི་ད་ལན་གསར་པ་གང་ཡང་མ་རེད། ཨ་ནི་གཉིས་པ་དེ་ལ་སྤྱི་ཟླ་8་པའི་ཚེས་13་ལ་ཡ་ང་ཚོས་གསར་འགོད་གསལ་བསྒྲགས་ཅིག་བཏང་གནང་རེད། འདི་ནང་ལ་གསལ་པོ་ཞེ་པོ་ཅིག་ག་རེ་ཞུས་ཡོད་ཟེར་ལབ་པ་ཡིན་ན། ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཡ་འོས་བསྡུ་དང་འབྲེལ་བའི་ཨ་ནི་ཅིག་ཡང་འཁྱོག་བཤད་མང་པོ་ཞིག་འགྲོ་གི་འདུག་དེ་ཚོ་ཡང་རྩ་བ་ཉིད་ནས་ཡང་ཡ་ལན་མ་གནང་རོགས་གནང་། ལས་རིམ་འདི་སྤྱི་ཟླ་10་པའི་ཚེས་1་ནས་འགོ་བཙུགས་ཀྱི་རེད། ལས་འཕར་གཉིས་བསྐོ་བཞག་བྱས་པའི་ཐོག་ནས་འདི་དུས་ང་ཚོས་ས་གནས་ལ་སྐོར་སྐྱོད་གནང་ཡ་རེད། ལས་རིམ་བརྒྱུད་བསྒྲགས་བྱས་ཆ་ཚང་འདི་སྐབས་གནང་གི་རེད་ཟེར་བྱས་སྤྱི་ཟླ་8་པའི་ཚེས་13་ནས་གང་ལྟར་ད་སྤྱི་ཟླ་10་པའི་ཚེས་1་ལ་ཡ་ལས་རིམ་འགོ་བཙུགས་ཡ་ཡིན་པ་ང་ཚོས་བརྒྱུད་བསྒྲགས་ཞུས་ཚར་བ་རེད། འདི་ས་གནས་ནང་ལ་ཡང་ད་ག་རང་བཏང་གནང་ཡོད་རེད། འདི་ཟེར་དུས་ཙམ་པ་ལ་དེ་སྔ་སྔོན་འགྲོ་འདི་འཁེལ་བསྡད་ཀྱི་ཡོད་རེད་རོ། སུད་ཚོང་སྐབས་ལ་ཡང་འཁེལ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ང་ཚོ་གི་གསར་འགོད་གསལ་བསྒྲགས་ཐོག་ནས་གསལ་པོ་ཞུས་ཡོད་རེད། འདི་ཟེར་དུས་ཙམ་པ་ལ་ཨ་ནི་མར་འབུད་རྒྱག་བརྒྱབ་པ་དེ་ཡོང་ཡ་མ་རེད་ཟེར་བྱས་ང་ཚོ་གསལ་པོ་ཞུས་ཡིན། གང་ཡིན་ཟེར་ན་ང་ཚོ་གི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞི་ནང་ལོགས་ལ་ཡ་གང་ལྟར་སྤྱི་འཐུས་རྣམ་པ་ཚོ་གི་དམ་འབུལ་གྱི་ཉི་མ་15་སྔོན་ལ་ཡ་ཨ་ནི་ལས་དོན་ཆ་ཚང་མཇུག་སྒྲིལ་དགོས་འདི་གཅིག་ཡོད་རེད། ཨ་ནི་དངོས་གཞི་གི་གསལ་བསྒྲགས་མ་བྱས་སྔོན་ལ་ཡ་ཉི་མ་20་ཙམ་ནང་ལོགས་ལ་ཡ་ཅིག་འོས་བསྡུ་གི་ལས་རིམ་འདི་ནང་ལོགས་ཚར་དགོས་ཟེར་ཡ་དེ། ད་ག་ནང་བཞིན་གྱི་སྔོན་འགྲོ་གི་ཨ་ནི་གསལ་བསྒྲགས་བྱས་ནས་ཉི་མ་30་ནང་ལོགས་ལ་ཡང་ད་ལྟ་ང་རང་ཚོ་གི་ལས་དོན་ཡང་མ་ཨ་ནི་ཅིག་དངོས་སུ་འོས་མི་ཚོ་ཞུགས་ཀྱི་འདོད་པ་ཡོད་མེད་ཨ་ནི་དང་བླངས་ཚོ་ཡ་ཐོ་བཀོད་ཡ་རེད། ཨ་ནི་ལོ་རྒྱུས་ཡ་ཅིག་ཕུལ་ཡ་རེད། འདི་འདྲའི་གི་ཉི་མ་30་ཅིག་ཡོད་རེད། ཨ་ནི་གཞི་ནས་ང་ཚོ་དངོས་གཞི་དེ་བླུགས་གནང་གི་ཡོད་རེད་བ། དེ་འདྲ་བྱས་ཤིང་ཉི་མ་30། ཉི་མ་20། ཉི་མ་15་བྱས་བྱས་དངོས་སུ་ཁོ་རང་སྒྲིག་གཞི་ནང་ལ་ཡོད་རེད། འདི་སྒང་ལ་ཡ་སྤྱི་འཐུས་རྣམ་པ་ཚོ་དམ་འབུལ་གྱི་རྗེས་ལ་ཡ་ལོ་3་གྱི་དུས་ཚོད་མ་གཏོགས་ལོ་5་གི་དུས་ཚོད་མ་གཏོགས་ཡོད་མ་རེད། དུས་ཡུན་དེ། དེ་ཟེར་དུས་ང་ཚོ་མར་འབུད་རྒྱག་བརྒྱབ་པ་ཡིན་ན་ཨ་ནི་ཅིག་སྲིད་སྐྱོང་དང་སྤྱི་འཐུས་རྣམ་པ་ཚོ་དུས་ཡུན་དེ་ང་ཚོ་གི་རིང་བཏང་ཡ་གི་ཐོབ་ཐང་དེ་རྩ་བ་ཉིད་ནས་ཡོད་མ་རེད། བཅའ་ཁྲིམས་འགལ་འགྲོ་གི་ཡོད་རེད་བ། འདི་གནད་དོན་སྒང་ལ་ཡ་ད་ང་ཚོ་ས་གནས་ས་ཐོག་གསལ་བཤད་བྱེད་ཡ་རེད། དེ་ང་ཚོའི་ཟབ་སྦྱོང་སྐབས་ལ་ཡ་ད་དམིགས་བསལ་བྱང་ཕྱོགས་ཀྱི་འོས་བསྡུ་འགན་འཛིན་རྣམ་པ་ཚོ་ཤུགས་ཆེན་པོ་ཞུ་གསུངས་གནང་སོང་། ད་དཔེ་འབུད་རྒྱག་རྒྱག་དགོས་རེད་ཟེར་བྱས་བྱས་འདི་ཡོང་མ་སྲིད་གནས་ཚུལ་ཅིག་རེད་བ། ད་འདི་གནད་དོན་འདི་ག་རེ་ཞུས་པ་ནི་དཔྱ་ཁྲལ་ལག་དེབ་སོ་སོ་ལག་པ་ལ་མཉམ་དུ་འཁྱེར་མ་ཐུབ་པའི་རྒྱུ་མཚན་གྱི་ཐོག་ནས། ད་འདི་ཁོ་ཐབས་ཤེས་བྱེད་ཡ་རེད་བ། དེ་དུས་ང་ཚོའི་རྩེད་མོ་དང་སྦྲགས་བྱས་ང་ཚོ་ཞུ་རྒྱུ་བྱུང་། ད་སང་ཉིན་བདུན་ཕྲག་གཅིག་ནང་ལོགས་ལ་ཡ་ཨ་རིའི་མི་1000་བཏང་གི་འདུག་ཟེར་ནས་རྣམ་པ་ཚོ་ཆ་ཚང་འདྲ་བོ་ཅིག་བང་སྒྲིག་བྱས་ཡིག་ཆ་དང་ཚང་མ་ཏག་ཏག་གྲ་སྒྲིག་བྱེད་ཐུབ་པ་གི་ནུས་པ་དེ་ང་ཚོ་ཡོད་པ་ཧ་གོ་གི་ཡོད། དེ་ཟེར་དུས་ཙམ་པ་ལ་ཡ་ཨ་ནི་ས་གནས་ཀྱི་སུད་ཚོང་གཅིག་གི་སྒྲིག་གཞི་ལ་བལྟས་བྱས་ཨ་ནི་བཅའ་ཁྲིམས་ཁོ་རང་ལ་ཡ་དོ་ཕོག་འགྲོ་ཡ་དང་བཅའ་ཁྲིམས་བསྐྱར་བཅོས་འགྲོ་ཡ་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ཟེར་བྱས་ཅིག་དཀའ་ངལ་ཅིག་འདི་ཞུ་རྒྱུ་བྱུང་། ཨ་ནི་དཀའ་ངལ་ཁག་ཅིག་དེ་སྔ་ས་གནས་ལ་ཡ་ཨ་ནི་ཅིག་དངོས་སུ་འོས་འཕེན་པའི་སྐབས་ལ་ཡ་ལས་དོན་བྱེད་ཕྱོགས་ཐོག་ལ་དཀའ་ངལ་ཆུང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 ་དེ་འདྲ་བྱུང་ཤག་ཨ་ནི་འདིའི་ཐོག་ལ་ཡ་མང་ཚོགས་ནས་ཡང་ཅིག་བློ་འཚབ་བྱེད་ཡ་དང་། ཨ་ནི་དཔེར་ན་ཆ་བཞག་ན་ས་གནས་འོས་བསྡུའི་ཚོགས་མི་རྣམ་པ་ཚོ་གིས་ཨ་ནི་དུ་བ་ཅིག་ཡིག་རྨོངས་དང་དབང་པོ་སྐྱོན་ཅན་ཚོ་ལ་ཡ་ཕྱག་རོགས་གནང་ཡ་གི་དབང་ཚད་ཡོད་རེད་པས། འདི་ཏག་ཏག་བསྡད་ཀྱི་ཡོད་རེད་ཟེར་ཡ་འདྲ་བོ་དང་། ད་དེ་འདྲས་ཀྱི་གནས་ཚུལ་དེ་འདྲས་རེ་ཟུང་རེ་ཟུང་བྱུང་ཤག་དབང་པོ་སྐྱོན་ཅན་གྱི་ཨ་ནི་དེ་ཡ་ཅིག་ཕྱག་རོགས་གནང་མཁན་དེ་གིས་ཅིག་བྲིས་རོགས་བྱེད་ཟེར་བྱས་བྱས་ཕྱག་རོགས་གནང་ཚར་བའི་རྗེས་ལ་ཨ་ནི་ངའི་ལབ་པ་དེ་བྲིས་མི་འདུག་ཟེར་ཡ་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་སོང་། འདི་དུས་གསལ་པོ་ཞུས་པ་ཡིན། གང་ཡིན་ཟེར་ན་སྒྲིག་གཞི་ནང་ལོགས་ལ་ཡ་དབང་པོ་སྐྱོན་ཅན་དང་ཨ་ནི་ཡིག་རྨོངས་ཚོ་གི་སྔོན་འགྲོའི་འོས་གཞིའི་སྐབས་ལ་ཡ་ཕྱག་རོགས་གནང་ཡ་འདི་ལ་ཡ་ཆ་རྐྱེན་གཟིགས་པ་ཡིན་ན་དཀའ་ངལ་ཡོང་དགོས་ཡ་ཁོ་རང་མི་འདུག་སྒྲིག་གཞི་གཞིར་བཟུང་གནང་གཟིགས་པ་ཡིན་ན། ཡིག་རྨོངས་ཡིན་པ་ཡིན་ན་སོ་སོ་སྤུན་མཆེད་ཅིག་ཡོད་པ་ཡིན་ན་སྤུན་མཆེད་འདི་ལ་ཡ་ཨ་ནི་ཅིག་རོགས་པ་བྱེད་རོགས་བྱེད་ཟེར་ཅིག་ཁོ་རང་གིས་ཞུ་བ་འཐེན་པ་ཡིན་ན། ཁོ་རང་གི་འདོད་པ་འདོད་མོས་ཡོད་པ་ཡིན་ན་ཨ་ནི་གཞི་ནས་སྤུན་མཆེད་ནང་གཅིག་སྤུན་མཆེད་ཡིན་པ་ཡིན་ནའི་ཨ་ནི་གཞི་ནས་ཆ་རྐྱེན་འདིའི་སྒང་ལ་མ་གཏོགས་རོགས་པ་བྱེད་ཆོག་གི་ཡོད་མ་རེད། ཨ་ནི་སྤུན་མཆེད་ཡིན་པ་ཡིན་ན་རོགས་པ་བྱེད་མཁན་གཅིག་གིས་ད་ནང་གཅིག་ནང་ལོགས་ལ་ཡ་དཀའ་ངལ་ཡོད་མཁན་གསུམ་བཞི་ལྔ་ག་ཚོད་ལ་ཡིན་ན་རོགས་པ་བྱེད་ཆོག་གི་ཡོད་རེད། ད་དེ་མིན་སྤུན་མཆེད་མེད་པ་ཡིན་ན་ཨ་ནི་གང་ལྟར་དཀའ་ངལ་ཡིག་རྨོངས་དང་དབང་པོ་སྐྱོན་ཅན་ཡོད་མཁན་གཅིག་གིས་ཨ་ནི་མི་གཅིག་གིས་ཡ་རོགས་པ་བྱེད་ཆོག་གི་ཡོད་རེད། མི་གཅིག་གིས་ཁོ་རང་རོགས་པ་བྱེད་ཆོག་དེ་ཡང་ཁོ་རང་གི་ཡིད་ཆེས་ཡོད་ས་གཅིག་ཞུས་ཡོད་རེད། སྒྲིག་གཞི་ནང་ལོགས་ལ་ཡ། དེ་ཟེར་དུས་ཁོ་རང་ཡིད་ཆེས་ཡོད་ས་གཅིག་ལ་ཡ་རོགས་པ་བྱེད་རོགས་བྱེད་ཞུས་པ་ཡིན་ན་སང་ཉིན་ངས་བྲིས་རོགས་བྱེད་ལབ་ཡིན་ཨ་ནི་བྲིས་མི་འདུག་ཟེར་ཡ་སྐད་ཆ་དེ་སླེབས་ཀྱི་ཁོ་རང་མ་རེད་བ། དེ་འདྲ་འདི་འདྲས་ཀྱི་གནས་སྟངས་ཅིག་རེད། ཨ་ནི་ས་གནས་འོས་བསྡུ་ཚོགས་མི་ཚོ་གི་འདི་ཚོ་ཐོག་ལ་ཡིན་པ་ཡིན་ན་ཕྱག་རོགས་གནང་ཡ་གི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། སྤྱི་སེམས་དང་ལྷག་བསམ་ཐོག་ནས་རོགས་པ་བྱེད་ཡ་གི་བསམ་བློ་ཡོད་པ་ཡིན་ནའི་འགྲེལ་བཤད་ལོག་པ་ཅིག་བརྒྱབ་པའི་ཐོག་ནས་ཡང་དཀའ་ངལ་ལྷུང་གི་རེད་ད། གང་ཡིན་ཟེར་ན་བྲིས་ཡ་དང་བསླབ་ཡ་དང་ཨ་ནི་ཕ་གི་ལ་ཡ་འདི་ལ་བླུག་དགོས་རེད་ད་འདི་ལ་བླུག་རྒྱུ་ཡོད་མ་རེད་ད་ཟེར་ཡ་འདི་ས་གནས་འོས་བསྡུ་ཚོགས་མི་རྣམ་པ་ཚོ་རེད། ཟུར་དཔང་རེད། ད་ནང་བཞིན་ང་ཚོ་དབུས་ནང་ཕྱག་ལས་གནང་མཁན་ཚོ་ཐེ་བྱུས་རྩ་བ་ཉིད་གནང་ཡ་ཡོད་མ་རེད། བྱས་བྱས་འདི་འདྲས་ཡང་ཅིག་དཀའ་ངལ་ཅིག་བྱུང་སོང་། ཨ་ནི་ས་གནས་ས་ཐོག་ལ་ཡང་སླེབས་དུས་དངོས་སུ་འོས་འཕེན་པའི་སྐབས་ལ་ཡང་འགྲོ་སོང་བཏང་མ་བཏང་དང་འདི་འདྲས་ཀྱི་དཀའ་ངལ་ཅིག་ཡོང་བསྡད་ཀྱི་འདུག་ལགས། འོས་བསྡུ་གི་གྲུབ་འབྲས་ལ་གཞི་བཞག་པ་ཡིན་ན་ད་གྲུབ་འབྲས་དེ་གྲུབ་འབྲས་གསལ་བསྒྲགས་དང་ད་ནང་བཞིན་ཁྱབ་བསྒྲགས་གནང་བའི་སྐབས་ལ་ཡ་ད་དེ་འདྲས་བྱས་ན་ཡག་པོ་འདུག་གསུང་ཡ་ད་དེ་འདྲས་ཀྱི་ད་གནས་ཚུལ་གྱི་ད་དགོངས་ཚུལ་འདྲ་མི་འདྲ་ཞིག་སླེབས་ཀྱི་ཡོད་རེད་ར། དེ་འདྲས་ཡིན་དུས་སྐབས་ལ་སྤྱིར་བཏང་ཨ་ནི་འོས་བསྡུ་གི་ད་གྲུབ་འབྲས་གསལ་བསྒྲགས་གནང་སྟངས་དེ་ག་འདྲས་འདྲ་བོ་ཆགས་ཀྱི་ཡོད་རེད། ད་ནང་བཞིན་དེ་དང་མཉམ་དུ་འོས་བསྡུ་འགྲོ་བཞིན་པའི་སྐབས་ལ་ཨ་ནི་དབུས་འོས་བསྡུ་རེད། ད་ནང་བཞིན་གྱི་ས་གནས་འོས་བསྡུ་ལས་ཁང་གཉིས་ཀྱི་བར་ལ་ཡ་ལས་དོན་གནང་ཕྱོགས་དེ་ད་མང་ཚོགས་ནས་ད་གོ་བདེ་བོ་ཡོང་བའི་ཆེད་དུ་དེ་ག་འདྲས་འགྲོ་ཅིག་ན་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། ད་གྲུབ་འབྲས་གསལ་བསྒྲགས་བྱེད་ཡ་འདི་འོས་བསྡུ་སྒྲིག་གཞི་ནང་ལ་གསལ་པོ་ག་རེ་ཞུས་ཡོད་ཟེར་ལབ་པ་ཡིན་ན་གང་ལྟར་ས་གནས་ས་ཐོག་ལ་ཡ་ཨ་ནི་འོས་འཕེན་ཚར་བའི་རྗེས་ལ་ཆུ་ཚོད་24རྗེས་ལ་ཡ་གྲངས་བཤེར་གནང་ཆོག་གི་རེད་ཞེས་འདི་གསལ་པོ་འཁོད་ཡོད་རེད། གྲངས་བཤེར་གནང་བའི་སྐབས་ལ་ཡ་ཕ་གིའི་འོས་སྒམ་དངོས་སུ་དང་པོ་ཕྱེ་བའི་སྐབས་ལ་ཡིན་ཨ་ནི་འོས་བསྡུ་འགན་འཛིན་ད་ག་ནང་བཞིན་གྱི་ཚོགས་མི་རྣམ་པ་ཚོ་ཟུར་དཔང་གི་ཚང་འཛོམས་ཐོག་ལ་ཡ་གནང་དགོས་རེད། གལ་སྲིད་ཚང་འཛོམས་གནང་ཐུབ་མ་ན་གསུམ་ཆ་གཉིས་ཡིན་གཅིག་མིན་གཅིག་ཚང་དགོས་རེད་ཞེས་བྱས་སྒམ་སྒོ་ཕྱེ་ཡ་ལ་ཡ་ཨ་ནི་གྲངས་བཤེར་འགོ་བཙུགས་ཡ་ལ་ཡ། ཨ་ནི་ད་ག་ནང་བཞིན་ཡང་གྲངས་བཤེར་བར་གསེང་འདྲ་བོ་ཞིག་གནང་བ་ཡིན་ན་ཡང་འདི་ཁ་བརྒྱབ་པའི་སྐབས་ལ་དང་སྒོ་ལྕགས་བརྒྱབ་པ་དང་ཨ་ནི་དམ་ཕྲུག་བརྒྱབ་པ་ཅིག་ཡོད་རེད་བ། དེ་ཆ་ཚང་ལ་ཡ་ད་ཅིག་ཚང་འཛོམས་དགོས་ཡ་གལ་ཆེན་པོ་རེད། འདི་མ་བྱུང་ན་གསུམ་ཆ་གཉིས་ཟེར་ཅིག་འདི་ཡོད་རེད། གྲངས་བཤེར་ཚར་བའི་རྗེས་ལ་ཡ་ཆུ་ཚོད་24རྗེས་ལ་ཡ་ཨ་ནི་མར་གསལ་བསྒྲགས་གནང་དགོས་རེད། གསལ་བསྒྲགས་གནང་སྟངས་འདི་ཡང་ཨ་ནི་ས་གནས་ས་ཐོག་ལ་ཡ་འོས་བསྡུ་འགན་འཛིན་གྱིས་རྐང་འགན་བཞེས་པའི་ཐོག་ནས་ཚོགས་མི་རྣམ་པ་དང་ཟུར་དཔང་གིས་ཨ་ནི་ཕ་གི་ལ་ཡ་ཚང་འཛོམས་ཐོག་ལ་ཨ་ནི་གྲུབ་འབྲས་གསལ་བསྒྲགས་གནང་དགོས་རེད། གྲུབ་འབྲས་དེ་ཨ་ནི་ས་གནས་དེའི་ནང་ལོགས་ལ་ཡ་ཨ་ནི་འོས་གཞི་ཚོ་ལ་ཡ་གང་ཟག་རེ་རེ་ལ་ག་ཚོད་ག་ཚོད་ག་ཚོད་རག་ཡོད་མེད་ཆ་ཚང་འདྲ་བོ་ཅིག་གསལ་བསྒྲགས་གནང་ཚར་བའི་རྗེས་ལ་ཨ་ནི་ལས་ཁུངས་ཀྱི་ཕྱི་ལོགས་ལ་ཡ་ཨ་ནི་སྦྱར་པང་སྒང་ལ་ཡ་ནོ་ཊིས་བོར་ཌི་ཟེར་གྱི་རེད་བ། དེ་ལ་ཡ་གྲུབ་འབྲས་དེ་སྦྱར་དགོས་རེད་ཟེར་བྱས་རྗེས་འདི་གསལ་པོ་ཡོད་རེད། ད་དེ་སྔ་ཁག་ཅིག་གིས་གྲུབ་འབྲས་འདི་ཨ་ནི་ཅིག་གསར་འགོད་པ་ལ་ཡ་དངོས་སུ་གསལ་བསྒྲགས་གནང་བཞག་ཡ་འདྲ་བོ་འདི་འདྲས། ཡང་ཅིག་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལ་ཡ་བཏང་བཞག་ཡ་འདྲ་བོ་འདི་འདྲ། སྤྱི་ཚོགས་དྲ་རྒྱ་ནང་བཏང་བཞག་པ་དང་འདི་འདྲས་ཀྱི་སྔོན་མ་འདི་འདྲས་གནང་བའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཡང་དབུས་ནས་ས་གནས་ཀྱི་འགན་འཁྱེར་མཁན་རྣམ་པ་ཚོ་ལ་ཡང་ཉེན་བརྡ་ཕུལ་ཡ་རེད། ཉེས་ཆད་ཕོག་ཡ་དང་འདི་འདྲའི་གནས་ཚུལ་བྱུང་ཤག་གང་ལྟར་གསལ་པོ་ག་རེ་འདུག་ཞུས་པ་ཡིན་ན་གནང་སྟངས་ད་ག་རང་རེད་ཤག་གང་ལྟར་མ་གིའི་ས་གནས་ས་ཐོག་ནང་ལོགས་ལ་ཡ་ཁོ་རང་ཚོ་ཚོགས་མི་ནང་ལོགས་ལ་ཡ་གསལ་བསྒྲགས་གནང་། ཨ་ནི་འདི་ནས་སྦྱར་པང་སྒང་བརྒྱབ་བྱས་ཨ་ནི་མང་ཚོགས་ཀྱིས་མཐོང་ཡ་ཡོད་རེད། ཨ་ནི་ཕྱི་རྒྱལ་ཁག་ལ་རྣམ་པ་ཚོ་གཟིགས་པ་ཡིན་ན་ཁོ་གྲངས་བཤེར་བྱེད་པའི་སྐབས་ལ་ཕྱི་གསལ་ནང་གསལ་ཐོག་ནས་ཡ་རེད་བ། ཆབ་སྲིད་ཚོགས་པ་བཞེངས་མཁན་ཚོ་གི་འཐུས་མི་རྣམ་པ་ཚོ་རེད། ཨ་ནི་གསར་འགོད་པ་རྣམ་པ་ཚོ་ཚང་མ་མཉམ་ཞུགས་ཀྱི་ཐོག་ནས་ཨ་ནི་གྲངས་ཀ་བརྩི་གི་བརྩི་གི་ཕ་གིར་སྟོན་གི་སྟོན་གི་སྟོན་གི་བྱས་བྱས་རེད་བ། ཨ་ནི་བརྙན་འཕྲིན་ནང་ལོགས་ལ་སྟོན་བྱས་ཕྱི་གསལ་ནང་གསལ་ཞེ་པོ་ཅིག་ཡོད་རེད་བ། དེ་སོང་དུས་འདི་གི་ད་དྲང་པོ་འདི་མང་ཚོགས་ལ་སྟོན་གི་ཡོད་རེད་རྣམ་པ་འདི། གཅིག་པ་གཅིག་རྐྱང་ང་ཚོ་ད་ལྟ་དེ་ཡིན་པ་ཡིན་ན་ས་གནས་ས་ཐོག་གནང་ཚར་བའི་རྗེས་ལ་ཁོ་ཕ་གི་ལ་ཡ་སྦྱར་དགོས་རེད། ཁག་ཅིག་དེ་འདྲའི་མ་སྦྱར་ཡ་དང་ཨ་ནི་མ་ཅིག་ཚོགས་ཆུང་ནང་ལོགས་ལ་ཡ་གསལ་བསྒྲགས་བྱས་ཙམ་ཅིག་བྱས་བྱས་ཨ་ནི་དེ་གྲངས་ཀ་འདི་མང་ཚོགས་ཀྱིས་ཧ་མ་གོ་ཡ་དང་འོས་གཞི་རྣམ་པ་ཚོ་གིས་ད་ང་ལ་ག་ཚོད་རག་དགོས་ན་འདི་ཧ་མ་གོ་ཡ་དང་ཨ་ནི་སྐད་ཆ་དྲིས་དགོས་ཡ་དང་དེ་འདྲའི་གི་དཔེ་ལྕགས་སྲིན་པོ་འདྲ་བོ་འདི་ནི་སྔོན་མ་འདུག་བ་སྐབས་ཅིག་བྱུང་ཤག་དེ་འདྲ་གནང་དགོས་རྩ་བ་ཉིད་ནས་ཡོད་མ་རེད། ཁོ་ཕ་གིར་སྦྱར་རྐྱང་བྱེད་ཤོག་ཨ། ད་ག་རེ་འདུག་ཟེར་ལབ་པ་ཡིན་ན། འོས་བསྡུ་འགན་འཛིན་རྣམ་པ་ཚོ་གིས་གསལ་བསྒྲགས་བྱས་བྱས་མང་ཚོགས་ལ་གསལ་བསྒྲགས་བྱས་མང་ཚོགས་བསྐོངས་ནས་གསལ་བསྒྲགས་བྱས་ཨ་ནི་གསར་འགོད་པ་ལ་ཡང་གསལ་བསྒྲགས་བྱས་པ་ཡིན་ན་ཁོ་དྲི་བ་ལན་འདུག་དྲི་བ་ལན་རྒྱབ་བྱས་བྱས་ཡང་ཁོ་སང་ཉིན་དྲི་བ་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་དེ་འདྲའི་ཐོག་ལ་ཡང་ང་ཚོས་ལན་རྒྱབ། ཨ་ནི་འགན་འཁྱེར་མཁན་གྱི་ལན་རྒྱབ་སྟངས་ལ་དཔག་བྱས་ཨ་ནི་ཡང་ཕ་གིར་ཚོད་དཔག་འདྲ་བོ་བྱས་བྱས་ཨོ་ད་དྲང་པོ་བྱུང་ས་མ་རེད་ཟེར་ཡ་དེ་འདྲའི་སླེབས་པ་ཡིན་ན་ཁོ་དཀའ་ངལ་རེད་བ། དེ་ཡིན་དུས་ཚང་མ་ཁོ་སྦྱར་པང་སྒང་སྦྱར་བཞག་པ་ཡིན་ན་སོ་སོ་སོ་ག་ཚོད་ཡོད་མེད་དེ་ཕ་གིར་མཐོང་ཡ་ཡོད་རེད་བ། ཁྲ་ལམ་མེ། འདི་གཅིག་རེད། གཉིས་པ་དེ་ལ་ སྔོན་འགྲོ་དངོས་གཞིའི་སྐབས་ལ་ཡ་དོ་བདག་སོ་སོ་སོ་སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། སྲིད་སྐྱོང་འོས་མི་ཚོ་ཡིན་ན་རེད། ཨ་ནི་དབུས་ལ་ཡ་འབྲེལ་བ་བྱས་བྱས་ཡ་སྙན་ཞུ་ཕུལ་བྱས་ང་ལ་ཡ་ཨ་ནི་གང་ལྟར་འོས་ཤོག་ས་གནས་ཆ་ཚང་ནས་ག་ཚོད་རག་ཤག་བྱས་རྗེས་ཡ་སྙན་ཞུ་ཕུལ་བ་ནས་ཨ་ནི་དབུས་ནས་མར་དོ་བདག་རེ་རེ་གིས་ཨ་ནི་ས་གནས་ཚང་མ་ལ་ཡ་ཨ་ནི་ག་ཚོད་ག་ཚོད་རག་མེད་ཆ་ཚང་མར་ཕུལ་ཡ་གི་ལུགས་སྲོལ་ཅིག་ཡོད་རེད། འདི་ཊ་རན་སི་པེ་རན་སི་ཕྱི་གསལ་ནང་གསལ་གྱི་ལམ་ལུགས་ཅིག་ཡོད་རེད། འདི་ཡིན་དུས་ཙམ་པ་གྲངས་བཤེར་བྱས་རྗེས་མང་ཚོགས་ཧ་མ་གོ་ཡ་དེ་འདི་འདྲའི་གི་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་སྔ་དཀའ་ངལ་ཅིག་ག་རེ་བྱུང་ཤག་ཟེར་ལབ་ན་ཨ་རི་ལྟ་བུ་འདྲ་བོ་ཅིག་ཡིན་པ་ཡིན་ན་ས་གནས་32ལ་ཡ་ཨ་ནི་འོས་ཤོག་འཕེན་གྱི་ཡོད་རེད་བ། དེ་འཕེན་ཡོང་དུས་ཙམ་པ་ལ་ཡ་ད་ང་ཚོ་སྒྲིག་གཞི་གཞིར་བཟུང་གི་འོས་སྒམ་ནང་ལོགས་ནས་འོས་སྒམ་ཆ་ཚང་འཁྱེར་བྱས་ས་གནས་འོས་བསྡུ་འགན་འཛིན་དང་འགན་འཛིན་ཚོགས་མི་རྣམ་པ་ཚོ་འཛོམས་ཐོག་ལ་མ་གཞི་གྲངས་ཀ་བརྩི་ཆོག་མེད་ཟེར་དུས་ས་གནས་འོས་བསྡུ་འགན་འཛིན་འདི་ད་ང་རང་ཚོ་ཝ་ཤིང་ཊོན་ཌི་སི་ལ་ཡ་བཞུགས་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ས་གནས་ཚང་མ་ནས་འོས་སྒམ་འདི་ཡ་དབོར་བྱས་མི་གཅིག་ཡར་འཁྱེར་ཡ་གི་ལ་གཞི་ནས་བྱས་དུས་ཨ་ནི་གནམ་གྲུ་དང་དེ་འདྲས་ཀྱི་ཐོག་ནས་ཀ་སི་ཊམ་དང་རོ་ལ་ཕ་གི་ཉེན་རྟོག་པ་དང་དེ་འདྲས་བརྒྱུད་འགྲོ་དུས་དཀའ་ངལ་འདྲ་པོ་འཕྲད་བྱས། དེ་སྔ་ཨ་ནི་2020-21ལོ་ལ་ཡ་གཉན་ནད་རེག་དུག་གི་དུས་ཚོད་ཅིག་གི་ཐོག་ནས་ཨ་ནི་ས་གནས་ས་གནས་ལ་ཡ་འོས་ཤོག་གྲངས་བཤེར་བྱེད་ཡ་གི་དེ་འདྲས་བྱུང་ཤག་ཨ་ནི་ད་ལོ་འདྲ་པོ་ཅིག་ཡིན་པ་ཡིན་ན་ད་ལྟ་ད་ས་གནས་འོས་བསྡུ་རང་གི་ཐོག་ནས་ཡ་དེ་འདྲས་ཅིག་གི་ད་དེ་སྔ་བྱུང་བ་ནང་བཞིན་ང་ཚོ་བྱུང་ན་ཡག་པོ་འདུག་ཟེར་བྱས་བྱས་སྙན་ཞུ་ཕུལ་ཡོད་རེད། ང་ཚོ་ངོས་ནས་དེ་བཞིན་ད་དམིགས་བསལ་བྱས་བྱས་གང་ལྟར་ཨ་རི་འདི་རྒྱ་ཆེན་པོ་ཞེ་པོ་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཡང་འོས་སྒམ་བརླག་པ་དང་དེ་འདྲས་བྱུང་ན་དཀའ་ངལ་རེད་བ། ཨ་ནི་འདི་ག་ལ་ས་གནས་ས་གནས་ལ་ཡ་འོས་ཤོག་རང་ད་ག་རང་ཐད་དང་ཐད་ཀར་གྲངས་ཀ་བརྩི་ཐུབ་པ་ཡིན་ན་ཁོ་མི་མང་བློ་བདེ་གི་རེད་བ། འོ་ད་ང་ཚོའི་མདུན་རང་ལ་གྲངས་ཀ་བརྩི་སོང་ཟེར་ཡ་ཅིག་དེ་འདྲས་ཀྱི་མཐུན་རྐྱེན་ཅིག་ད་ལན་དམིགས་བསལ་འདྲ་བོ་ཅིག་འདུག་ཕུལ་གནང་ཡོད་རེད། ས་གནས་གཞན་པ་མང་ཆེ་ད་སྤྱོད་འཇུག་ཡིན་དུས་ཙམ་པ་ཁོ་འོས་སྒམ་ཆ་ཚང་ཡ་འོས་བསྡུ་འགན་འཛིན་རང་དང་ཚོགས་མི་རང་གི་མདུན་ལ་ཡ་གྲངས་བཤེར་བྱས་བྱས་འགྲོ་སྟངས་ཅིག་ཡོད་རེད། ཨ་ནི་ས་གནས་ནས་ཡ་སྔོན་འགྲོ་དངོས་གཞིའི་སྐབས་ལ་ཡ་འོས་ཤོག་ཆ་ཚང་འདྲ་བོ་ཅིག་འོས་ཤོག་ཡར་སླེབས་ཀྱི་ཡོད་མ་རེད། ས་གནས་རང་གྲངས་ཀ་བརྩིས་ཨ་ནི་ཁོ་ཐུམ་སྒྲིལ་བརྒྱབ་བྱས་ཕ་གི་བརྟན་པོ་བྱས་བྱས་ཉར་གནང་གི་ཡོད་རེད། ད་ཡིན་ནའི་ཕ་གི་ཡིག་ཆའི་ནང་ལོགས་ལ་ཡ་དོ་བདག་ག་ཚོད་ག་ཚོད་ག་ཚོད་རག་ཡོད་མེད་ཆ་ཚང་འདྲ་བོ་ཞིག་ཐོ་བརྒྱབ། ཨ་ནི་འདིའི་ནང་ལོགས་ལ་ཡ་ལྷག་མ་ག་ཚོད་འདུག་རྩིས་མེད་ག་ཚོད་འགྲོ་སོང་། ཨ་ནི་ཕ་གི་འོས་བསྡུ་ཚོགས་ཆུང་ཚང་མ་གིས་མཚན་རྟགས་བརྒྱབ་བྱས་ཨ་ནི་ཡིག་ཆ་གཅིག་ང་ཚོ་ལ་སྔོན་ཚུད་ནས་མྱུར་འཕྲིན་བརྒྱུད་ནས་གཅིག་བཏང་གནང་གི་ཡོད་རེད། དངོས་སུ་ཕི་ཟི་ཀལ་ཌོ་ཀུ་མེན་ཊི་ཟེར་དགོས་རེད་བ། ད་ཡིག་ཆ་རང་ཨ་ནི་སྦྲག་ཐོག་ནས་བཏང་བྱས་ཨ་ནི་སྦྲག་ཐོག་ནས་དེ་འབྱོར་བ་དང་ཨ་ནི་ང་ཚོ་དེ་ཡ་གཅིག་དབུས་འོས་བསྡུ་ལྷན་ཁང་ནང་ལོགས་ལ་ཡ་ཨ་ནི་དམིགས་བསལ་སྤྱི་འཐུས་རྣམ་པ་ཚོ་གི་ཨ་ནི་སྐུ་ཚབ་རེད་བ། བརྒྱད་ཅིག་འདུག་ཆོལ་ཁ་ཆོས་ཀྱི་སྐུ་ཚབ་རེ་རེ་ཕེབས་བྱས་ཨ་ནི་ཁོ་རང་ཚོ་ཟུར་དཔང་ཞུས་པའི་ཐོག་ནས་ཨ་ནི་གྲངས་བཤེར་བྱས་ཨ་ནི་དེ་ནས་གསལ་བསྒྲགས་འདུག་སེ་གནང་གི་ཡོད་རེད། ད་གསལ་བསྒྲགས་གནང་སྟངས་འདྲ་བོ་ཅིག་ད་གང་ལྟར་ཡག་པོ་ཞུས་པ་ཡིན་ན་ཅིག་མང་ཚོགས་ནས་དོགས་པ་གནང་དགོས་དང་ཅིག་ག་འདྲ་ཡིན་ན་བསམ་དགོས་རྩ་བ་ཉིད་ནས་ཡོད་མ་རེད། དྲང་པོ་དྲང་བཞག་ཐོག་ནས་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་བཅའ་ཁྲིམས་དང་འོས་བསྡུ་སྒྲིག་གཞིའི་ནང་ལོགས་གཞིར་བཟུང་གིས་ཨ་ནི་དབུས་དང་ས་གནས་ཀྱི་འདུག་སེ་ཕྱག་ལས་གནང་བསྡད་ཡོད་རེད། ད་དབུས་ས་གཉིས་ཀྱི་འབྲེལ་བ་འདི་ང་ཚོ་ད་ལྟ་ད་ལས་རིམ་འགོ་བཙུགས་ནས་ས་གནས་ག་བ་ག་ས་ལ་ཡ་ཅིག་མང་ཚོགས་ཀྱི་དམངས་གཙོའི་གི་ཐོབ་ཐང་གི་ཐོག་ནས་སྨྲ་བརྗོད་རང་དབང་བེད་སྤྱོད་བྱས་ནས་བསམ་ཚུལ་མང་པོ་ཅིག་ཞུས་གནང་གི་ཡོད་རེད། ཨ་ནི་བསམ་ཚུལ་འདི་ཞུས་པའི་ཞོར་ལ་ཡ་སྒྲིག་གཞི་ལ་ཡ་འགྲེལ་བཤད་སྐྱོན་གནང་ཡ་རེད། ང་ཚོའི་ལས་དོན་བྱེད་ཕྱོགས་ལ་ཡ་འགྲེལ་བཤད་སྐྱོན་གནང་ཡ་རེད། དངོས་སུ་ཚོགས་མི་ཚོ་ལ་ཡ་དབུས་དང་ས་གནས་ཀྱི་ཚོགས་མི་ཚོ་ལ་ཡང་ཁོང་ཚོས་ལྟ་སྟངས་ཅིག་འཛིན་པའི་ཐོག་ནས་ཨ་ནི་ཡང་ཅིག་ཐག་གཅོད་ཅིག་བྱས་པའི་ཐོག་ནས་འགྲེལ་བཤད་སྐྱོན་གནང་ཡ། དེ་འདྲའི་གནས་ཚུལ་མང་པོ་ཡོད་རེད། ཨ་ནི་དངོས་སུ་སྒྲིག་གཞི་དང་རྩ་འཛིན་འགལ་བཞག་པའི་གནས་ཚུལ་དེ་འདྲ་ཡོང་གི་འདུག་ཅེས་ཅིག་སྐྱོན་བརྗོད་བྱེད་མཁན་མང་པོ་ཡོད་རེད། དེ་ཡིན་དུས་ཙམ་སྒྲིག་གཞི་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་ག་རེ་ཡོད་རེད་ཞུས་པ་ན་ས་གནས་ཀྱི་དཀའ་ངལ་འདི་ས་གནས་ནས་སེལ་དགོས་རེད་ཅེས་ཅིག་འདི་ཡོད་རེད། ད་དཀའ་ངལ་ས་གནས་ནས་སེལ་ཐུབ་པ་ཡིན་ན་དཀའ་ངལ་ཐབས་གནད་དོན་ཡག་པོ་ཅིག་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་ས་གནས་རང་ལ་སེལ་བ་ཡིན་ན་ཁ་ནང་གི་རྨ་ཁ་ནང་གསོས་ཞུས་པ་ནང་བཞིན་གྱི་དཀའ་ངལ་འདི་ཆུང་ཆུང་ཞེ་པོ་ཐོག་ནས་གང་ལྟར་སེལ་ཐུབ་ཡག་གི་ཐབས་ཤེས་ཡོད་རེད། ད་དབུས་ལ་ཡར་སླེབས་པ་ཡིན་ན། ད་སྒྲིག་གཞི་ནང་ལོགས་ལ་ཡ་ས་གནས་རང་ལ་ཡ་ཞུ་གཏུག་བྱས་བྱས་དཀའ་ངལ་དེ་སེལ་དགོས་རེད་ད། ས་གནས་འོས་བསྡུ་ཚོགས་ཆུང་ངོས་ནས་ཡ་ཐག་གཅོད་བྱེད་རྒྱུ་འདི་ལ་ཡ་ཨ་ནི་གང་ཟག་ཅིག་གི་འདོད་པ་མ་ཁེངས་པ་ཡིན་ན་ཨ་ནི་དབུས་ལ་ཡ་ཞུས་ཆོག་རེད། དབུས་ཀྱི་གནད་དོན་འདི་སྒང་ལ་ཐག་གཅོད་བྱེད་ཆེད་འདོད་པ་མ་ཁེངས་ན་ཨ་ནི་ཁྲིམས་ཞིབ་ཁང་ལ་ཡ་བཅར་ཆོག་རེད་ཟེར་ལན་བང་རིམ་འདི་འདྲའི་འདྲ་བོ་ཞིག་ཡོད་རེད། འདི་ད་ལྟ་ང་ཚོ་ད་འགྲོ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ས་གནས་ས་གནས་ལ་ཡ་ད་ལྟའི་ལས་རིམ་འགོ་བཙུགས་ནས་གནད་དོན་ཁག་ཅིག་བྱུང་སོང་། ཨ་ནི་ས་གནས་ནས་སེལ་བ་བྱུང་སོང་། ས་གནས་ནས་ཡང་ཐག་གཅོད་བྱེད་རྒྱུ་ལ་ཡང་འདོད་པ་མ་ཁེངས་ནས་ཡང་དབུས་ལ་སླེབས་བཞག་པ་འདི་འདྲའི་ཡོང་བསྡད་ཀྱི་འདུག་ཨ་ནི་དངོས་སུ་དབུས་དང་ཐད་ཀར་འབྲེལ་བ་ཡོད་པ་འདི་འདྲའི་ཡོང་བསྡད་ཀྱི་འདུག་དེ་ཚོ་ང་ཚོ་དབུས་རང་ནས་ཐག་གཅོད་བྱེད་ཀྱི་བྱེད་ཀྱི་འདུག་སེ་འགྲོ་བསྡད་ཡོད་རེད་ལགས། ལགས་སོ་ལགས་སོ། ཡང་ཁོང་ད་འོས་བསྡུ་གི་དྲིལ་བསྒྲགས་དང་འབྲེལ་ནས་ཨ་ནི་མང་གཙོ་སྤྱི་དང་ད་ནང་བཞིན་གྱི་འོས་མི་དོ་བདག་རེད། ཡང་འོས་མི་བྱེ་བྲག་གི་རྒྱབ་སྐྱོར་བ་རྣམ་པ་ཚོས་ཀྱི་ད་འགན་འཁུར་བླངས་ཕྱོགས་དང་འབྲེལ་ནས་ནི་དབུས་འོས་བསྡུ་ལྷན་ཁང་གི་ངོས་ནས་ད་དེ་དང་འབྲེལ་བའི་གི་རྩ་འཛིན་ལམ་སྟོན་དེ་འདྲའི་ག་རེ་ག་རེ་ཡོད་ན་ཅིག་གསུང་རོགས་གནང་། ལགས། ད་ད་ལྟ་འོས་བསྡུ་སྒྲིག་གཞིའི་ནང་ལོགས་ལ་དམིགས་བསལ་དོན་ཚན་24དང་25འདི་ད་འདི་ཆགས་འགྲོ་འདུག་རྩ་འཛིན་ལམ་སྟོན་ལས་གལ་ཆེ་བ་དེ་ཨ་ནི་འོས་བསྡུ་སྒྲིག་གཞིའི་དོན་ཚན་24་25འདི་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་འོས་གཞི་ནང་ལ་བཞག་མཁན་ཚོ་རེད། ཨ་ནི་འོས་འཕེན་པ་ཚོ་རེད། ཨ་ནི་གང་ཟག་སུ་ཡིན་ནའི་ཨ་ནི་ཚོགས་པ་ཁག་ རེད་བ། ཨ་ནི་ཆ་ཚང་དང་འབྲེལ་བ་ཡོད་དེ་ཡོད་རེད། གང་ལྟར་འཛམ་གླིང་གི་སྤྱི་གི་འགྲོ་སྟངས་ལ་ཡང་འོས་ཤོག་འདི་རང་དབང་དང་དྲང་བདེན་ཐོག་ནས་ཨ་ནི་འདི་ཕྱི་གསལ་ནང་གསལ་ཐོག་ནས་གནང་དགོས་རེད་ཟེར་ཡ་འདི་གི་གཞི་རྩ་ཐོག་ནས་ཨ་ནི་ཅིག་གནོན་ཤུགས་སྤྲད། ལྐོག་དངུལ་སྤྲད། འོས་འཕེན་བཅུག་མ་བཅུག་དང་འོས་བཞེངས་བཅུག་མ་བཅུག་དང་ཅིག་ཡོད་རེད་བ། ད་འོས་བསྡུ་ནང་ཆ་ཤས་ལེན་ཐུབ་མ་ཨ་ནི་གྲུབ་འབྲས་ལ་ཡ་ཅིག་གནོན་ཤུགས་ཕུལ་ཡ་ཡིན་ན་རེད། ལས་དོན་བྱེད་མཁན་ཚོ་ལ་ཡ་དཀའ་ངལ་སྤྲད་ཡ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་ལས་དོན་བྱེད་མཁན་དབུས་དང་ས་གནས་ཀྱི་ལས་བྱེད་ཚོ་ལ་ཡ་ཅིག་དཀྲོག་གཏམ་བདེན་པ་མེད་པའི་གནས་ཚུལ་ཞུ་ཡ་ཡིན་ན་རེད། ཨ་ནི་ཡང་སློབ་གྲྭའི་ནང་ལོགས་ལ་ཡ་ཆབ་སྲིད་ཀྱི་ཨ་ནི་ད་ལྟ་འོས་བསྡུ་གི་དྲིལ་བསྒྲགས་སྤེལ་ཡ་དང་དེ་ཚོའི་ཐོག་ལ་ཡིན་ན་རེད། ཚོགས་པ་སྐྱིད་སྡུག་ཁག་གི་ཨ་ནི་ཅིག་གི་གང་ཟག་འོས་མི་ནང་བཞེངས་མཁན་ཚོ་ལ་རྒྱབ་སྐྱོར་བྱེད་ཡ། ད་འདི་འདྲས་ཀྱི་ལས་རིམ་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཆ་ཚང་ཨ་ནི་གང་ལྟར་ཅིག་གི་ལ་ཡ་དོན་ཚན་25ལ་ཡ་ཉེས་པ་འཁོད་དེ་རེད། ད་ཉེས་པ་ཆེ་ཤོས་འདི་ལོ་8དམ་བཅའ་དམ་བཅའ་འཕྲོག་གནང་ཡ་འདི་རེད། དེ་ནས་ལོ་5དམ་བཅའ་དམ་བཅའ་འཕྲོག་གནང་ཡ་རེད། གཞུང་འབྲེལ་སྲི་ཞུ་ལས་བྱེད་ཡིན་ན་རེད། དབུས་དང་ས་གནས་ཀྱི་ལས་བྱེད་ཚོ་ལ་ཡིན་པས་ན་ཡང་ཟླ་བ་3ཨ་ནི་ཡང་ཅིག་གི་ལས་མཚམས་བཞག་དགོས་ཡ་དེ་འདྲས། ཨ་ནི་ཡང་ཅིག་དབུས་དང་ས་གནས་ཀྱི་ལས་བྱེད་ཚོ་གི་དྲང་པོ་མ་བྱས་པ་ཡིན་ན་ཨ་ནི་ར་འཕྲོད་བྱུང་བ་ཡིན་ན་ཨ་ནི་ཡང་ཅིག་ལས་ཡུན་རེད་བ། ལས་དཔེ་ཁོ་ར་ལས་ཤོག་ཟེར་བ་རེད་བ། ད་ལས་ཀ་མཚམས་བཞག་དགོས་ཡ། ལས་གནས་མཚམས་བཞག་དགོས་ཡ་འདི་འདྲས་ཀྱི་ད་འདི་ཅིག་ཡོད་རེད། ད་ནང་བཞིན་གྱི་ད་རྩ་འཛིན་ལམ་སྟོན་ནང་ལོགས་ལ་ཡ་ད་གལ་ཆེ་ཤོས་ག་རེ་ལབ་པ་ནི་འོས་བསྡུ་འདི་དམངས་གཙོ་གཞིར་བཟུང་གི་ད་གལ་ཆེན་པོ་གི་ཐོབ་ཐང་ཅིག་རེད་དེ། ཡིན་ནའི་ང་ཚོ་ཡང་འཐབ་རྩོད་བྱེད་མཁན་ཡིན་པའི་རྒྱུ་མཚན་གྱི་ཐོག་ནས་ཨ་ནི་དམངས་གཙོ་སྤྱི་ཚོགས་ཚང་མ་དང་ཨ་ནི་གཅིག་མཚུངས་ཀྱི་ཨ་ནི་བསམ་བློ་འཁྱེར་བའི་ཐོག་ནས་ཨ་ནི་ཅིག་ལོངས་སྤྱོད་བྱེད་ཡ་གི་རང་དབང་དེ་ལེན་པ་ཡིན་ན་ཨ་ནི་ཡང་སྤྱི་ཚོགས་བྱིངས་ལ་ཡང་བརྡབ་གསིག་ཐེབས་འགྲོ་ཡ་དང་མང་ཚོགས་ནང་ལོགས་ལ་ཡ་ཅིག་གི་ཨ་ནི་དཀའ་ངལ་དང་བརྡབ་གསིག་མང་པོ་སླེབས་བསྡད་ཡ་འདི་འདྲས་ཀྱི་གནས་ཚུལ་བྱུང་ཡོང་དུས་ཨ་ནི་ང་ཚོའི་གང་ལྟར་རྩ་འཛིན་ལམ་སྟོན་ནང་ལོགས་ལ་ཡ་ཨ་ནི་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་ཡིན་ནའི་རེད། སྤྱི་ཚོགས་བརྡབ་གསིག་འཐེན་ཡ་ཡིན་ནའི་རེད། བོད་མིའི་རྩ་དོན་ལ་གནོད་ཡ་ཡིན་ནའི་འདི་འདྲ་རྩ་བ་ཉིད་གནང་བྱུང་མ་རེད་ཞེས་བྱས་འདི་འདྲས་ཅིག་ཞུས་ཡོད་རེད། འོས་ཐོབ་ཡ་གི་ཆེད་དུ་དཔེར་ན་ཆ་བཞག་འོས་བསྡུའི་དྲིལ་བསྒྲགས་ཀྱི་ཡིག་ཆའི་སྟེང་ལ་ཡ་ཨ་ནི་བོད་རྒྱལ་དར་དང་རྒྱལ་བ་རིན་པོ་ཆེའི་སྐུ་པར་དང་ཨ་ནི་བོད་ཀྱི་ས་བཀྲ་དང་ཨ་ནི་ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཀྱི་ལས་རྟགས་དང་འདི་ཚོ་བེད་སྤྱོད་བྱེད་གང་བྱུང་བེད་སྤྱོད་མ་བྱེད་ཅེས་ཞུས་ཡོད་རེད། གནད་དོན་འདི་སྒང་ལ་ད་དཔེ་ཅིག་དྲི་བ་དང་ལབ་གླེང་དང་ཨ་ནི་གྲོས་གླེང་དང་བསམ་ཚུལ་མང་པོ་བྱུང་བ་རེད། འོས་བསྡུ་ད་ལྟ་ང་རང་ཚོ་གི་གསར་འགོད་ལྷན་ཚོགས་དང་པོ་འདིའི་ནང་ལོགས་ལ་ཡ་རྩ་འཛིན་ལམ་སྟོན་གྱི་ད་དོན་ཚན་དང་པོ་རང་རེད། གང་ལྟར་འོས་བཞེངས་མཁན་ཚོ་གི་ཞེས་ཞུས་ཡོད་རེད། འོས་བཞེངས་མཁན་ཚོ་གི་འོས་ཐོབ་ཡ་གི་ཆེད་དུ་ཨ་ནི་ཅིག་གི་སོ་སོའི་གི་དྲིལ་བསྒྲགས་ཀྱི་ཡིག་ཆའི་སྟེང་ཟེར་དུས་ཙམ་པ་པོ་སི་ཊར་སི་དང་བེ་ནར་ནང་ལོགས་ལ་ཡ་ཆེད་དུ་མངགས་ནས་སོ་སོ་གི་བརྒྱུད་བསྒྲགས་བྱེད་པའི་སྐབས་ལ་ཡ་འདིའི་སྐབས་ལ་ཡ་ཨ་ནི་ཅིག་གི་བེད་སྤྱོད་ལོག་པ་མ་བྱེད་ཟེར་གྱི་ཡོད། ད་གང་ལྟར་དེ་བོད་པ་ཅིག་རེད། ང་ཚོས་ད་ལྟ་བོད་ཀྱི་རྒྱལ་དར་རེད། སྐྱབས་མགོན་རིན་པོ་ཆེ་རེད། ད་ག་ནང་བཞིན་གྱི་བོད་ཀྱི་ས་བཀྲ་རེད། བོད་མིའི་སྒྲིག་འཛུགས་འདི་ད་ང་ཚོ་སྲོག་རྩ་འདྲ་བོ་ཆགས་ཀྱི་ཡོད་རེད་བ། འདི་གི་རྐྱེན་པས་ང་ཚོ་ད་ལྟ་ཕྱག་ལས་གནང་གི་ཡོད་རེད། བློས་བཏང་བྱེད་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་འདི་ཁོ་འགྲེལ་བཤད་རྒྱབ་མི་དགོས་རེད་བ། ད་ཡིན་ཤག་ཤག་ཅིག་རེད། འདི་མེད་པས་ན་ང་ཚོ་མཉམ་དུ་བསྡད་ཀྱི་མ་རེད། འཐབ་རྩོད་རྒྱུན་འཁྱོངས་ཡོང་གི་མ་རེད་བ། དེ་ཡིན་དུས་ཙམ་པ་ཁ་ཤས་ཀྱིས་འགྲེལ་བཤད་ལོག་པ་རྒྱག་ཡིན་དུས་ཙམ་པ་ཨ་ནི་ཡང་ས་གནས་ས་ཐོག་ལ་ཡང་ཅིག་འགྲེལ་བཤད་རྒྱག་དགོས་ཡ་དང་ཨ་ནི་ང་ཚོའི་ངོས་ནས་འགན་འཁྱེར་ཅིག་མར་འགྲེལ་བཤད་རྒྱག་དགོས་འདི་འདྲས་ཡོང་བསྡད་ཀྱི་འདུག་དེ་ཡིན་དུས་ཙམ་པ་འདི་ཚོ་གྲངས་མང་ཆེ་འཁྱོག་བཤད་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ད་ལན་ང་ཚོ་གུ་ཡངས་བཏང་བྱས་གང་བྱུང་བེད་སྤྱོད་མ་བྱེད་གསུངས་ཡོད་རེད། སྔོན་མ་ཡིན་ན་རྩ་བ་ཉིད་ནས་བེད་སྤྱོད་མ་བྱེད་གསུངས་ཡོད་རེད། འདི་གནད་དོན་འདི་ད་ལན་ཐེངས་མ་དང་པོ་ང་ཚོ་རྩ་འཛིན་ལམ་སྟོན་མ་རེད། ལོ་ཕལ་ཆེར་25ལྷག་ཙམ་འགྲོ་གི་འདུག་རྩ་འཛིན་ལམ་སྟོན་འདི། དེ་ཡིན་དུས་ཙམ་ཁ་ཅིག་ཧ་གོ་བཞིན་དུ་ཨ་ནི་ཡང་འགྲེལ་བཤད་ལོག་པ་བརྒྱབ་བསྡད་ཡ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ང་ཚོ་ཚང་མས་ཀྱི་གང་ལྟར་ད་མང་ཚོགས་ཀྱི་བསམ་བློ་དཔེ་རྒྱ་ཆེར་བཏང་བའི་ཐོག་ནས་སྤྱི་སེམས་དང་ཨ་ནི་འཐབ་རྩོད་དང་མི་རིགས་ཀྱི་བསམ་བློ་བཏང་བའི་ཐོག་ནས་གནད་དོན་འདི་ཚོ་ལ་དོ་སྣང་ཤུགས་ཆེ་བྱས་བཀའ་མོལ་གནང་བའི་སྐབས་ལ་གཟབ་གཟབ་གནང་ཡ། ཨ་ནི་བཀའ་མོལ་དང་ལས་དོན་ག་རེ་བྱེད་ཀྱི་ཡོད་ནའི་བརྡབ་གསིག་མ་ཐེབས་ཡ་འདི་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟ་ཚོགས་པ་ཁག་གི་གནད་དོན་ཐོག་ལ་ཡིན་པ་ཡིན་ན་དཔེ་གལ་ཆེན་པོ་རེད་ཤག་འཛམ་གླིང་ནང་ལོགས་ལ་ཡང་དམངས་གཙོ་ཟེར་དུས་ཙམ་པ་ད་ཞེ་པོ་གུ་ཡངས་པོ་རེད་བ། ད་ཚོགས་པ་ཁག་གི་འོས་གཞི་རྒྱབ་སྐྱོར་གནང་ཡ་དང་ཁྱབ་བསྒྲགས་གནང་ཡ་འདི་ད་ཆོག་གི་ཡོད་རེད། དངུལ་ཡན་ཆད་ནས་ཅིག་གི་ཕ་གི་ཞལ་འདེབས་ཡན་ཆད་ནས་སློང་བྱས་ཨ་ནི་སོ་སོ་ཆབ་སྲིད་ཚོགས་པ་ཚོ་གི་ཨ་ནི་ཁྱབ་བསྒྲགས་བྱེད་ཡ་དང་འོས་མི་ལངས་ཡ་དང་མི་མང་ལ་དངོས་སུ་འཛུལ་ཡ་འདི་དམངས་གཙོ་གི་འགྲོ་ལུགས་འདྲ་བོ་ཅིག་རེད། ད་ང་ཚོ་འཐབ་རྩོད་བྱེད་མཁན་ཡིན་པའི་རྒྱུ་མཚན་གྱི་ཐོག་ནས་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་གི་ཨ་ནི་ད་ལྟ་འོས་བསྡུ་སྒྲིག་གཞི་ནང་ལོགས་ལ་ཡ་ཨ་ནི་དེ་སྔ་དཀའ་ངལ་བྱུང་བའི་རྒྱུ་མཚན་གྱི་ཐོག་ནས་ཨོ་ད་ཆོལ་ཁ་གི་འཐེན་འཁྱེར་ཤུགས་ཆེན་པོ་ཆགས་ས་རེད། ཚོགས་པ་ཁག་གི་ཨ་ནི་ཆབ་སྲིད་པ་ནང་བཞིན་གྱི་ཆབ་སྲིད་ཚོགས་པ་ནང་བཞིན་གྱི་ལས་དོན་བྱས་ན་ཁོ་ཡང་སྤྱི་ཚོགས་ཁོ་རང་ལ་ཡང་གནོད་འགྲོ་གི་འདུག་འཐབ་རྩོད་ལ་གནོད་ཀྱི་འདུག་སོང་ཙང་ཨ་ནི་སྒྲིག་གཞི་འདི་བཞག་དགོས་འདུག་ཞེས་ཀྱི་གང་ལྟར་སྒྲིག་གཞི་དོན་ཚན་24གི་ནང་གསེས་བདུན་པའི་ནང་ལོགས་ལ་ཡ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ ཨ་ནི་ཆོལ་ཁའི་ཚོགས་པ་ཡིན་ན་རེད། སྐྱིད་སྡུག་ཁག་ཡིན་ན་རེད། དེ་ཚོ་ཆ་ཚང་གིས་ཨ་ནི་འོས་གཞི་ལ་ཡ་འོས་གཞི་བཏོན་པ་དང་འདི་ལ་རྒྱབ་སྐྱོར་གནང་ཆོག་མེད་གསལ་པོ་ཡོད་རེད། ད་ལན་སྟབས་ལེགས་པ་ཅིག་ལ་ལས་རིམ་འགོ་བཙུགས་ནས་བྱས་རྗེས་སྔར་དང་མ་འདྲ་བའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་ཧང་སང་གི་ཕྱག་ལས་ཡག་པོ་གནང་སོང་། གཅིག་དེ་འདྲའི་འོས་བཏོན་ཡ་དང་འོས་གཞི་བཏོན་ཡ་དང་དེ་འདྲ་གནང་མ་སོང་། ད་ཁག་ཅིག་ཚོགས་པ་ཡིན་པ་འདྲ་བོ་མིན་པ་འདྲ་བོ་བྱས་རྗེས་ཡང་ལས་དོན་བྱས་བསྡད་མཁན་དེ་འདྲའི་རིགས་ཅིག་འདུག་ཨ་ནི་ད་ཁོ་ས་མཚམས་འདི་སོ་སོ་སོ་ཚོད་དཔག་བྱེད་ཡ་རེད་བ། ད་སང་ཉིན་ཁོ་ག་འདྲ་ཚོགས་པ་ཅིག་གི་ངོ་བོ་འདྲ་བོ་ཅིག་གི་ཐོག་ནས་ཨ་ནི་ཁྱབ་བསྒྲགས་བྱེད་པ་དང་མར་དོན་བྱས་ཞེ་པོ་ཅིག་བྱས་བསྡད་པ་ཡིན་ན། ཨ་ནི་ཅིག་དྲང་པོ་མ་རེད་བ། དྲང་པོ་བཤད་ན། ཚོགས་པ་གཞན་པ་ཚང་མ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཁག་ཚང་མས་ཀྱི་ཚོགས་པ་ཁ་ཤས་ཅིག་མར་ཚོགས་མི་ཚོ་ལ་ཡ་ས་གནས་ཁག་ལ་ཡ་དངོས་སུ་གསལ་བསྒྲགས་དང་བརྡ་ཁྱབ་བཏང་བའི་ཐོག་ནས་ད་ལན་ཆབ་སྲིད་ནང་ལོགས་ལ་ཡ་ཐེ་བྱུས་གནང་བྱུང་མ་རེད། ད་འོས་མི་ཡ་རྒྱབ་སྐྱོར་གནང་ཡ་དེ་འདྲ་རྩ་བ་ཉིད་གནང་བྱུང་། ཐེངས་མ་གཅིག་མ་རེད། གཉིས་གསུམ་དེ་འདྲ་ཡི་གེ་བཏང་བཞག་པ་དེ་འདྲ་ང་ཚོ་གོ་སོང་། བསྔགས་བརྗོད་ཞུ་ཡ་ཡིན། དངོས་གནས་དཔེ་ཡག་པོ་རེད་བ། གང་ཡིན་ཟེར་ན་འོས་བསྡུ་སྒྲིག་གཞི་དང་བཅའ་ཁྲིམས་ལ་ཡ་གུས་བརྩིའི་ཐོག་ནས་ཕྱག་ལས་གནང་དགོས་ཡོད་རེད་བ། དེ་དེ་བཞིན་གྱི་ཚང་མས་གནང་དགོས་རེད་བསམ་གྱི་འདུག་ཨ་ནི་ཁག་ཅིག་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་རུག་རུག་བྱས་ནས་ཞུ་བཞག་རྒྱུ་དེ་ཚོ་ང་ཚོ་ཚང་མ་ཨ་ནི་ཚོགས་པ་རེད་ཞེས་བྱས་ཅིག་སྟངས་འཛིན་བྱས་ད་འདི་ཡོང་གི་མི་འདུག་བ། ཡང་སོ་སོ་བསམ་བློ་བཏང་ཡ་རེད་བ། སྒྲིག་གཞི་འདི་གལ་སྲིད་སོ་སོ་བློ་གཟུ་བོར་གནས་ནས་ལྷག་བསམ་རྣམ་དག་བསམ་བློ་བཏང་མཁན་ཡིན་པས་ན་སྒྲིག་གཞི་བཅད་མ་ཤེས་པའི་འོག་ནས་དབང་དུ་བཏང་བ་ཡིན་ནའི་སྒྲིག་གཞི་མ་འགལ་གྱི་ཐབས་ལམ་ཡོད་རེད་བ། དེ་སུ་དེ་སུ་མི་ད་ད་ནི་ང་ཚོ་བོད་མི་ཚང་མ་ད་ཤེས་ཡོན་གྱི་གནས་ཚད་དང་གང་ཅིའི་ཐོག་ནས་ཡག་པོ་ཆགས་ཡོང་དུས་ཨ་ནི་དངོས་གནས་འོས་ཐོབ་ཡ་དེ་ཞེ་པོ་རྩ་ཆེན་པོ་བརྩིས་པས་ན་ཨ་ནི་ཅིག་སྤྱི་ཚོགས་ཁོ་རང་ནང་ལ་དྲང་པོ་མེད་པའི་རྣམ་པ་མང་པོ་ཐོན་ཡོད་པས་ན་ཨ་ནི་ཡང་དཀའ་ལས་འཕྲད་ཀྱི་རེད་བ། དེ་ཡིན་དུས་སོ་སོ་སོ་གི་ངོ་འཕྲོད་པའི་ཐོག་ནས་ཕྱག་ལས་གནང་སྟངས་དེ་ཨོ་ད་མི་མ་ལ་གཉིས་ལ་ང་རང་ང་རང་ཚོད་ཟིན་ན་ཡག་ས་རེད་བསམ་བྱས་དེ་བྱེད་ཐུབ་པས་ན་ཨ་ནི་level playing field ཟེར་གྱི་རེད་བ། ཨིན་ཇི་ནང་ལ་ཡ་ཚང་མ་ལ་ཡ་འདྲ་འདྲ་འདྲ་བོ་ཅིག་གོ་སྐབས་རག་གི་རེད་བསམ་གྱི་འདུག་དེ་མེད་ན་ཡང་ཁ་ཤས་ཀྱིས་གང་བྱེད་བྱེད་འདྲ་བོ་ཅིག་ཅིག་གི་དམིགས་བསལ་ཚོགས་པ་གི་ལས་བསྡོམས་དང་དེ་འདྲ་བེད་སྤྱོད་མ་བྱས་པས་ནས་ཡང་འདུག་བ་ཅིག་རུག་རུག་བྱས་ཅིག་ལས་འགུལ་འདྲ་བོ་སྤེལ་བསྡད་ཀྱི་ཡོད་པའི་རྣམ་པ་དེ་མཐོང་སོང་ན་འདི་རྩ་བ་ཉིད་ནས་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ལན་འོས་ཐོབ་ནས་སང་ཉིན་སུ་སླེབས་ཀྱི་ཡོད་པས་ནས་མི་ཚང་མས་ཀྱིས་ཅིག་འདི་ལ་ཡ་བརྩི་སྲུང་བྱེད་ཡ་ཐོག་ནས་ཨ་ནི་ད་ལྟའི་ཆ་ལ་ཡ་ཚང་མ་གིས་ད་ག་འདྲ་ང་རང་ཚོ་ཚང་མས་ཀྱིས་དབུ་ཁྲིད་གནང་གི་ཡོད་ཟེར་ཡ་བསམ་བློ་དེ་ཡོད་པས་ན་ཨ་ནི་འོས་བསྡུ་ཡིན་ནའི་ཞི་འཇམ་འགྲོ་གི་རེད་བསམ་གྱི་འདུག་ལགས། ལགས་སེ། ཨ་ནི་སྐུ་ངོ་གོང་དུ་གསུངས་པ་ནང་བཞིན་རེད་ར། སྐུ་ངོ་གིས་དེང་སང་ད་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་ཡོད་དུས་སྐབས་ལ་ཨ་ནི་སྤྱི་ཚོགས་རང་བཞིན་གྱིས་ད་འཁྲུག་ཆ་དོད་པོ་འདྲ་ཞེ་པོ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ད་གནས་ཚུལ་བདེན་པ་ཡིན་ནའི་རེད། རྫུན་མ་ཡིན་ནའི་རེད། ག་འདྲ་བྱས་ནས་ཁྱབ་གདལ་ཤུགས་ཆེན་པོ་སྤེལ་འགྲོ་གི་ཡོད་ར། འགྲོ་དུས་སྐབས་ལ་ད་ད་ལྟ་ང་ཚོ་འོས་བསྡུ་གི་ད་དུས་ཚོད་ཅིག་འགྲོ་བཞིན་པའི་སྐབས་ལ་ཨ་ནི་དེ་འོས་བསྡུ་གི་ལས་རིམ་ལ་དོ་ཕོག་ག་འདྲ་འགྲོ་གི་ཡོད་པ་གཟིགས་ཀྱི་འདུག་ད་ནང་བཞིན་གྱི་ད་བོད་མི་མང་ཚོགས་ངོས་ནས་ད་གནས་ཚུལ་ཆ་ཚང་ཅིག་མ་ཤེས་པ་ཡིན་ནའི་རེད། ད་ནང་བཞིན་ཡང་གནས་ཚུལ་རྫུན་མ་དེ་འདྲ་ཡིན་པ་ཡིན་ནའི་ཡང་གནས་ཚུལ་འཁྱོག་བཤད་དེ་འདྲའི་སྤྱི་ཚོགས་དྲ་ལམ་བརྒྱུད་ནས་ནི་ཁྱབ་གདལ་འགྲོ་བ་ཡིན་ན་དྲ་ལམ་གྱི་བརྒྱུད་ནས་ད་ལྟ་དཀའ་ངལ་དེ་འདྲ་བཀག་ཐུབ་པའི་གི་གནས་སྟངས་ག་འདྲ་འདྲ་ཆགས་ཀྱི་ཡོད་རེད། ད་ནང་བཞིན་གྱི་ད་འོས་བསྡུ་ལས་ཁང་གི་ངོས་ནས་ནི་དེ་ལ་གདོང་ལེན་གནང་ཕྱོགས་ག་འདྲ་འདྲ་གཟིགས་ཀྱི་ཡོད་ན། ལགས་རེད། ད་སྤྱི་ཚོགས་དྲ་རྒྱ་འདི་ད་རྒྱལ་ཁབ་མང་ཆེ་ལ་ཡ་དཀའ་ངལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དམིགས་བསལ་བདེ་འཇགས་ཐོག་ལ་ཡ་བརྡབ་གསིག་བཏང་ཡ་གི་ད་ནུས་པ་སྤྱི་ཚོགས་དྲ་རྒྱ་ལ་ཤུགས་ཆེན་པོ་ཡོད་རེད་བ། ཨ་ནི་དེ་སྔ་དང་མ་འདྲ་བའི་གི་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་མི་མང་མང་ཆེ་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་ཡ་ད་སླེབས་བསྡད་ཀྱི་འདུག་བ། སླེབས་ཡོང་དུས་ཙམ་པ་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་ག་རེ་ཞུས་པ་ཡིན་ན་ཧ་ལམ་ཁྱབ་ཆེ་འདྲ་བོ་ཅིག་འགྲོ་བསྡད་མཁན་འདྲ་བོ་ཅིག་ཡོད་རེད། འདི་ཡིན་དུས་སྤྱི་ཚོགས་དྲ་རྒྱ་གི་གནས་སྟངས་ཐོག་ལ་རྒྱལ་ཁབ་མང་པོ་ཞེ་པོ་ཅིག་གི་ལངས་ཕྱོགས་ཟིན་ཡས་དང་སྟངས་འཛིན་བྱེད་ཡས་ཀྱི་གནད་དོན་ཐོག་ལ་ནུས་པ་100%ཐམ་པ་ཐོན་ཐུབ་ཡོད་མ་རེད། ང་ཚོ་བོད་མིའི་སྒྲིག་འཛུགས་འདྲ་བོ་ཅིག་ནི་བཙན་བྱོལ་གྱི་སྒྲིག་འཛུགས་ཅིག་ཡིན་དུས་ཙམ་པ་ལ་100%ཨ་ནི་ཁོང་ཚོ་ནང་བཞིན་གྱི་ཅིག་འགྲན་ཟླ་བྲལ་བ་ཅིག་ཡོང་གི་མ་རེད་བ། རེད། དེ་ཡིན་དུས་ད་ང་ཚོའི་གི་དམངས་གཙོ་ཀ་བ་གསུམ་གྱི་ལངས་ཕྱོགས་ཅིག་ཡོད་རེད། སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གནད་དོན་དོན་བཞག་རྒྱུ་དེ་ཚོ་དྲངས་འདི་ང་ཚོའི་ངོས་ནས་ཨ་ནི་ཡ་ལེན་བྱེད་ཡ་ཁག་པོ་རེད་ད། ཨ་ནི་དངོས་སུ་མང་ཚོགས་ནས་ཞུ་ཡིག་ཅིག་ཡར་ཕུལ་གྱི་ཡོད་པའི་དབང་དུ་བཏང་བ་ཡིན་ན། ཞུ་ཡིག་ག་འདྲ་ཅིག་ཕུལ་གྱི་ཡོད་པ་ཡིན་ན་འདི་སྤྱི་ཚོགས་དྲ་རྒྱ་ནང་མར་སྦྱར་ཚར་བ་ཡིན་ན་ང་ཚོ་ཡིག་འཁྱམ་ཅིག་ལ་ངོས་འཛིན་བྱེད་ཀྱི་ཡིན་ད་ཞེས་བྱས་འདི་ལངས་ཕྱོགས་ཅིག་གསལ་པོ་ཡོད་རེད། ཡིན་ནའི་སྤྱི་ཚོགས་དྲ་རྒྱ་ཟེར་དུས་ཙམ་དཔེར་ན་ཆ་བཞག་ཡུ་ཊུབ་འདྲ་བོ་ཅིག་མིན་ན་སྤྱི་ཚོགས་དྲ་རྒྱ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་ཡུ་ཊུབ་འདི་ཡང་ཅིག་མི་དངོས་སུ་དོན་བྱས་གདོང་པ་སྟོན་བྱས་ཨ་ནི་ཅིག་གསལ་པོ་ཞེ་པོ་ཅིག་ཐོག་ནས་ཁོ་བཟོས་བཞག་རྒྱུ་ག་ཡེ་མ་རེད། མང་ཆེ་སོ་སོ་རང་དོན་བྱས་སོ་སོ་སོ་གི་མིང་ཐོག་ནས་ཡ་ཨ་ནི་ད་ཅིག་བརྒྱུད་ལམ་ཅིག་སྒོ་ཕྱེ་གི་ཡོད་རེད་བ། འདིའི་ཐོག་ནས་མར་གསུངས་ཡོང་དུས་ཙམ་པ་དེ་ཡང་སྤྱི་ཚོགས་དྲ་རྒྱ་གི་ཅིག་ངོས་ལེན་བྱས་པའི་ཐོག་ནས་ཡ་མེད་འདྲ་བོ་ཞིག་བཏང་བ་ཡིན་ན། ཨ་ནི་ཁོ་གི་བརྡབ་གསིག་ཆེན་པོ་ཞིག་ཐེབས་ཀྱི་འདུག་བ། ཨ་ནི་སྐྱོན་བརྗོད་ད་འདིའི་བརྒྱུད་ནས་སྐྱོན་བརྗོད་ཤུགས་ཆེན་པོ་བྱས་བསྡད་ཡ་དང་ཨ་ནི་སྒྲིག་གཞི་དང་ཐད་ཀར་འབྲེལ་བ་ཡོད་མགྱོགས་ཀྱི་ཨ་ནི་རྡོག་རོལ་འགྲོ་བསྡད་ཡ་འདྲ་བོ་དང་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡིན་ནའི་རེད། འོས་མི་བཞེངས་མཁན་ཚོ་ལ་ཡིན་པ་ཡིན་ནའི་རེད། འོས་བསྡུ་ཁོ་རང་གི་ལས་རིམ་ནང་ལ་ཡིན་པ་ཡིན་ནའི་ཨོ་དོ་ཕོག་འགྲོ་ས་རེད་བསམ་བསམ་གནས་ཚུལ་དེ་འདྲ་ཡོང་བསྡད་ཀྱི་འདུག་དེ་ཡིན་དུས་འདི་འདྲའི་གི་ཐོག་ནས་དངོས་སུ་ ཨ་ནི་ཡང་མང་ཚོགས་ནས་འདི་འདྲ་འདི་འདྲ་གསུངས་ཤག་འདི་འདྲ་འདི་འདྲ་འགལ་འཛོལ་བྱུང་ཤག་ཞེས་བྱུང་ཡོང་དུས་ཨ་ནི་ང་ཚོ་ས་གནས་ས་གནས་ལ་ཡང་འབྲེལ་བ་བྱས་བྱས་ཞིབ་འཇུག་བྱས་ཡ་འདི་འདྲའི་གི་གནས་ཚུལ་བྱུང་སོང་། ད་ལན་ལས་རིམ་སྐབས་ལ་ཡ། དེ་ཡིན་དུས་འདི་འདྲའི་གནད་དོན་གཅིག་ཡོང་བསྡད་ཀྱི་འདུག་ཨ་ནི་ཡང་གཅིག་ཁག་ཅིག་གིས་ད་དེང་དུས་ཀྱི་ད་ད་ལྟའི་དངོས་ཡོད་གནས་ཚུལ་འདི་མང་ཆེ་ཨ་ནི་ངོ་དེབ་དང་སྤྱི་ཚོགས་དྲ་རྒྱ་གི་ད་བརྒྱུད་ལམ་མང་པོ་ཅིག་ནང་ལ་ལས་དོན་བྱེད་ཡ་དང་བཀའ་མོལ་གནང་ཡ་དང་འབྲེལ་བ་བྱེད་ཡ་གི་འདི་འདྲ་འགྲོ་ཡོང་དུས་ཨ་ནི་དབུས་ལ་ད་ངོ་དེབ་དང་འདི་འདྲའི་བརྒྱུད་ནས་དྲི་བ་དྲིས་བསྡད་ཡ་འདྲ་བོ་དང་སྐྱོན་བརྗོད་བྱེད་བསྡད་ཡ་འདྲ་བོ་དང་ཨ་ནི་ཅིག་ཞུ་ཡིག་ཅིག་ཞུ་བ་ཕུལ་ཡ་དང་ཅིག་སྙན་ཞུ་ཕུལ་ཡ་དེ་ཚོ་འདི་འདྲའི་བརྒྱུད་ནས་ཡ་ཕུལ་གྱི་ཡོད་པའི་རྣམ་པ་འདྲ་བོ་ཅིག་ད་དེ་ཚོ་ང་ཚོ་ལག་པ་འཆང་ཐུབ་མ་རེད་བ། དེ་ཡིན་དུས་ཙམ་པ་ལ་གཞུང་འབྲེལ་གྱི་ལས་དོན་བྱེད་ཕྱོགས་འདི་དངོས་སུ་ཡ་ཐད་ཀར་ཡ་བདེ་སྡུག་ཆ་ཚང་ཞུས། སྐྱོན་བརྗོད་ཡོད་ན་བསམ་འཆར་ནི་ཡ་ཞུས། འདི་ལ་ཡ་ལན་འདི་སྒུག་གནང་མིན་ན་ཁོ་དུས་ཚོད་ཅིག་རག་ལན་འདི་ལ་ཡ་སོ་སོ་འདོད་པ་མ་ཁེངས་ན་ཡང་ཡང་བསྐྱར་སྐད་ཆ་དྲིས་ཡ། འདི་བརྒྱུད་རིམ་མ་འགྲོ་བའི་ཐོག་ནས་ཞུ་ཡིག་ཕུལ་བའི་དབང་དུ་བཏང་སོང་ན་ལམ་སང་དྲ་རྒྱ་ནང་བཏང་བཞག་ཡ་འདྲ་བོ་དང་དེ་འདྲས་བྱེད་དུས་ཙམ་པ་ལས་དོན་གྱི་ཚབས་ཆེ་ཆུང་དང་གལ་ཆེ་ཆུང་འདི་ལ་ཡ་དབྱེ་བ་དབྱེ་མཚམས་འདྲ་བོ་དུ་མ་ཚོ་རྟོགས་ཐུབ་མི་འདུག་ང་ཚོས། དེ་འདྲའི་དཀའ་ངལ་ཞིག་ཏན་ཏན་འདུག་དེ་སྔ་ང་ཚོ་སྔོན་རྩིས་འཆར་འབུལ་བྱེད་པའི་སྐབས་ལ་ཡ། ད་ང་ཚོ་ཆ་ཚང་བདག་པོ་རྒྱག་ཐུབ་མ་རེད་དེ། དངོས་སུ་པར་དང་བརྙན་དང་དེ་འདྲའི་སྒྲ་དང་དེ་འདྲའི་བཏང་བའི་དཔང་རྟགས་དེ་འདྲ་བཏོན་པ་ཡིན་ན། སང་ཉིན་གནད་དོན་ཅིག་བྱུང་བ་ཡིན་ན། འདི་ཚོའི་གི་ཐོག་ལ་ཡ་དངོས་འབྲེལ་ག་འདྲ་ཡིན་མིན་གྱི་འཛམ་གླིང་སྤྱི་དང་མཐུན་པའི་ཐོག་ནས་ཚན་རིག་བརྟག་དཔྱད་ཁང་ནང་ལ་ཧྥོ་རེན་སིག་ལ་ཡ་བཏང་ཡག་གི་འགྲོ་གྲོན་ཅིག་ང་ཚོ་ཞུས་བཞག་ཡོད་རེད། སང་ཉིན་དཀའ་ངལ་དེ་འདྲ་བྱུང་བ་ཡིན་ན་ད་དངོས་གནས་རེད་འདུག་མི་འདུག་པར་དངོས་གནས་རེད་མི་འདུག་སྒྲ་བརྙན་དངོས་གནས་རེད་འདུག་མི་འདུག་འདི་ལྟ་ཡ་ལ་ཡ་ཐབས་ཤེས་གཞན་པ་གང་ཡང་ཡོད་མ་རེད་བ། ད་ད་ལྟའི་ཆ་ལ་ཡ་ད་གཞུང་ཚང་མ་གི་སྒྲིག་འཛུགས་ཚང་མ་གི་བརྟག་དཔྱད་བྱེད་ས་དེ་ཚན་རིག་བརྟག་དཔྱད་ཁང་འདི་ཆགས་བསྡད་ཡོད། དེ་ལ་ཡ་ང་ཚོས་ཞུ་ཡས་ཀྱི་དེ་འདྲའི་སྔོན་རྩིས་བཀའ་འཁྲོལ་ཅིག་ཞུས་ཡོད་རེད། ད་སྟབས་ལེགས་པ་ཅིག་ལ་ད་ལྟའི་ཆ་ལ་འདི་འདྲའི་གི་ཅིག་འགྲོ་དགོས་ཡ་དང་འདི་འདྲའི་གི་བརྟག་དཔྱད་བྱེད་དགོས་ཡ་ཞིབ་འཇུག་བྱེད་དགོས་ཡ་གནས་ཚུལ་གང་ཡང་བྱུང་མ་སོང་ལགས། འོས་བསྡུ་གི་ལས་རིམ་དང་འབྲེལ་བའི་སྤྱིར་བཏང་མང་ཚོགས་ཀྱི་མཁྱེན་རྟོགས་དགོས་ཡ་ག་རེ་ག་རེ་འདྲ་ཆགས་ཀྱི་ཡོད་རེད། དེ་དང་འབྲེལ་ནས་སྐུ་ངོ་གི་ངོས་ནས་ད་མང་ཚོགས་ལ་ལམ་སྟོན་གནང་ཡ་ག་རེ་ག་རེ་ཡོད་ན། ད་ཁ་སང་མང་ཚོགས་ལ་ཡ་བཅར་བྱས་ཚང་མ་ཞུས་ཚར་བ་རེད། ད་ཡིན་པས་ནི་ཅིག་གི་གལ་ཆེ་ཤོས་འདི་ད་ང་ཚོས་འོས་བསྡུ་ནང་ཆ་ཤས་ལེན་ཡ་འདི་གལ་ཆེ་ཤོས་རེད་བ། སྔོན་མ་ཡིན་ན་ད་འོས་བསྡུ་སྐོར་ལ་ཡ་གསུང་མཁན་མང་པོ་འདུག་དངོས་སུ་ཁོ་རང་ཆ་རྐྱེན་མ་ཚང་བའི་ཐོག་ནས་འོས་འཕེན་ཐུབ་མ་སོང་ཟེར་ཡ་འདི་འདྲའི་གི་ཡང་ཅིག་ཆོབ་དང་སྦྲགས་ཅིག་བསམ་ཚུལ་ཞུ་མཁན་འདི་འདྲ་ཡོད་རེད། སོང་ཙང་འོས་བསྡུ་འདི་ད་དམངས་གཙོ་གི་དུས་ཆེན་ཆེ་ཤོས་འདི་བརྩི་གི་ཡོད་རེད། འོས་དངོས་སུ་འཕེན་པའི་སྐབས་ཀྱི་ཉིན་མོ་འདི་ད་དམངས་གཙོ་དུས་ཆེན་རང་ཅིག་བརྩི་གི་ཡོད་རེད་ཁག་ཅིག་དེ་ཡིན་དུས་དེ་ཉིན་མོ་འདི་ལ་ཡ་གང་ལྟར་ད་གལ་ཆེ་དོན་ཆེན་བརྩིས་པའི་ཐོག་ནས་འདུ་བ་ཅིག་རྒྱུ་མཚན་ཅིག་གི་ཚད་ལྡན་མེད་པ་འདི་འདྲ་ལ་ཡ་ཁ་ཡ་བྱས་འོས་མ་འཕེན་པ་དང་འོས་ལ་ཡ་དངོས་སུ་ཆ་ཤས་ལེན་མ་ཐུབ་ཡ། ཅིག་ད་ལྟ་ཡིན་པས་ནི་དཔེར་ན་ཆ་བཞག་ན་དཔྱ་ཁྲལ་ལག་དེབ་ཆ་ཚང་ཕུལ་མེད་པས་ན་ད་ལྟ་ཕུལ་ཡ་ཡོད་རེད་བ་དུས་ཚོད། དེ་འདྲས་ཀྱི་ཆ་རྐྱེན་ཆ་ཚང་ཚང་བའི་ཐོག་ནས་སང་ཉིན་དངོས་སུ་འོས་འཕེན། འོས་འཕེན་པའི་སྐབས་ལ་ཡིན་པས་ནི་ད་འོས་འཕེན་པ་ཅིག་དངོས་སུ་ཕ་གིར་ཕེབས་པའི་སྐབས་ལ་ཡ། ཤོག་བྱང་དེ་འདྲ་འཁྱེར་ཆོག་མེད་ཟེར་བྱས་སྒྲིག་གཞི་ནང་ལ་ཡོད་རེད། སོ་སོ་བེད་སྤྱོད་བྱས་ནས་འཁྱེར་ཆོག་གི་ཡོད་རེད། ཡིན་ནའི་ཤོག་བྱང་བཀྲམ་ཆོག་མེད་ཟེར་བྱས། ད་བཀྲམ་དུས་ཙམ་པ་ལ་མི་གཞན་པ་ཅིག་བརྒྱུད་སྐུལ་གནང་གི་ཡོད་རེད་བ། འདི་ཁྲིམས་འགལ་རེད། དེ་ཁག་ཅིག་ཡང་སྣང་མེད་འདྲ་བོ་ཤོར་བྱས་དེ་འདྲའི་ཕར་ཚུར་སོ་སོ་ཐོ་དེ་བྲིས། རྗེས་ལ་ཡང་གཞན་པ་ལ་བཤུ་ཡ་དེ་འདྲའི་ཕ་གི་རང་ལ་ཡ་སྤྱིལ་བུ་གཡས་གཡོན་འདུག་བ་ལ་ཡ་དེ་གཅིག་རེད་ཤག་སྤྱིལ་བུ་ནང་ལོགས་ལ་ཡ་མི་རེ་རེ་མ་གཞི་འཛུལ་ཆོག་གི་ཡོད་མ་རེད། ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་མི་རྣམ་པ་ཚོ་ལས་བྱེད་ཚོ་ཡིན་ན་དགོས་མཁོ་ཞེ་པོ་ཛ་དྲག་ཡིན་ན་མ་གཏོགས་ཕ་གི་ནང་ལ་ཡ་འགྲོ་ཆོག་གི་མ་རེད། མི་རེ་རེ་ཅིག་གང་གསང་བའི་འོག་ཏུ་ཡིན་དུས་ཙམ་པ་ལ་ཡ། ད་ལན་ང་ཚོ་ས་གནས་ཚང་མ་ལ་ཡ་གསལ་པོ་ཅིག་ག་ཞུས་ཟེར་ལབ་ན། ལག་ཐོགས་ཁ་པར་ཡ་བསྣམས་ཆོག་མ་རེད་ད། གང་ཟེར་ན་སྒྲིག་གཞི་ནང་ལོགས་ལ་ཡ་ད་ལྟ་དོན་ཚན་24གི་ནང་ལ་ཉེས་ཆད་ནང་ལོགས་ལ་བརྒྱུད་སྐུལ་བྱས་པ་དང་ཉེན་བརྡ་བཏང་ཡ་དང་ལྐོག་རྔན་སྤྲད་ཡ་དང་འདི་ཆ་ཚང་ང་ཚོ་གི་འདི་བརྒྱུད་ནས་སླེབས་སྲིད་ཀྱི་རེད་བ། འོས་མི་མིང་སྤྲད་ཆོག་མ་རེད་ཟེར་དུས་ཙམ་པ་ཁ་པར་བརྒྱུད་ནས་སླེབས་ཡོད་དུས་ཙམ་པ་ལ་སྤྱིལ་བུ་གི་ཕྱི་ལོགས་ལ་བཞག་བྱས་སོ་སོ་གཅིག་པོ་ཡི་ནང་ལོགས་ལ་ཡ་འོས་འཕེན། ཚུར་འོས་ཤོག་དེ་ཕར་ཕ་གི་ནང་ལ་འོས་སྒམ་ནང་བླུགས་བྱས་ཐོན་སླེབས་ཡ་རེད། དེ་ཡིན་དུས་དེ་འདྲས་ཀྱི་ད་དངོས་སུ་འོས་བསྡུ་སྐབས་ལ་ཡང་འགན་འཁྱེར་དགོས་ཡ་མང་པོ་ཡོད་རེད། གནས་ཚུལ་ཆུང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 ་དེ་ཚོ་དཔེ་ཚོད་དཔག་འདྲ་བོ་བྱས་ཅིག་སྙན་པོ་གནས་ཚུལ་ཆེན་པོ་མ་བཟོས་ན་ཡག་པོ་ཡོད་རེད། ཁག་ཅིག་ལ་ཡ་འོས་བསྡུ་བྱས་པའི་སྐབས་ལ་གནས་ཚུལ་ཆུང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 ་དེ་འདྲ་ལ་ཡ་དཔེ་ཆེན་པོ་བཟོས་བྱས་ཧ་ལམ་དྲང་པོ་མ་བྱུང་བ་དང་འོས་བསྡུ་ཁོ་རང་གི་གྲུབ་འབྲས་ལ་ཡ་ཅིག་དོགས་པ་ལངས་དགོས་དེ་འདྲ་ཡང་ཁག་ཅིག་གནང་ཤག་དེ་སྔ་གནད་དོན་གཅིག་དེ་ལ་དབུས་ལ་སླེབས་པའི་སྐབས་ལ་ཡ་ཆེད་དུ་མངགས་ནས་བཟོས་བཞག་ཆོག་རེད་ཤག་ཞེས་བྱས་འདི་འདྲའི་ང་ཚོ་སྙན་ཐོ་མཐོང་སོང་། ཅིག་དངོས་གནས་མིན་པ་བྱས་ནོར་ཁ་བྱེད་ཁ་བྱས་དེ་འདུག་འཁྲབ་བཞག་པ་དང་སི་ཊེཇ་ཊི་ལབ་ཀྱི་རེད་བ། ཨིན་ཇི་ནང་ལ་ཡིན་པས་ན་བཟོས་བཞག་པ་དེ་འདྲས། དེ་འདུག་ཕྱི་ལོགས་ནས་བརྒྱུད་སྐུལ་ཞུ་གནང་གི་རེད། ངས་ནམ་རྒྱུན་ལབ་བསྡད་ཀྱི་ཡོད། ད་ལྟ་ང་རང་ཚོ་ཡུ་ཊུབ་དེ་ཚོའི་ནང་ལོགས་ལ་ཡ་རེད། ངོ་དེབ་ནང་ལོགས་ལ་ཡ་མ་གི་བ་ལ་ཡ་ཁྱེད་རང་གིས་ཅིག་མཆན་ཞིག་བྲིས་ཡོད་ན་རེད། བཀའ་མོལ་ཞིག་གནང་ཡོད་ན་རེད། མ་གི་བ་ལ་དགའ་རྟགས་རྒྱབ་མཁན་དང་མཆན་བྲིས་མཁན་བརྒྱ་ཆ་50 60ཅིག་ལ་ཕར་ཕྱོགས་ནས་རེད་ད། དེ་ཡིན་དུས་ཧང་མ་སང་ལགས། དེ་ཡིན་དུས་ཙམ་པ་ང་ཚོའི་གི་ལངས་ཕྱོགས་ག་རེ་ཟིན་གྱི་ཡོད་པ་ཡིན་ནའི་ང་ཚོ་རྦད་དེ་ཅིག་ལྟ་བ་མཁྲེགས་བཟུང་བཟོ་ཡ་གི་ཐབས་ཤེས་ལ་ཡ་ཁྱེད་རང་བདེན་པ་རེད་ད་ཁྱེད་རང་འགྲིག་རེད་ད་ཞེས་བྱས་ཕྱོགས་ག་བ་ག་ས་ཚང་མ་ལབ་ཀྱི་རེད། ང་རང་ཚོ་དཀྲུག་ཡ་བྱེད་དུས། དེ་ཡིན་དུས་འདི་ལ་ཧང་མ་སང་། འདི་ལ་ཧང་སང་བྱས་ཨ་ནི་ལངས་ཕྱོགས་མཁྲེགས་པོ་ཞེ་པོ་ཅིག་འཛིན་བྱས་ཨ་ནི་སྤྱི་ཚོགས་ཁོ་རང་ལ་ཡ་འོ་ད་འདི་བུ་ཚོ་རྟོགས་པ་ཞེ་པོ་འདུག་ཟེར་ཡ་འདི་འདྲས་ཀྱི་ཐོག་ནས་ཨ་ནི་ཅིག་ཧ་ལམ་ཁ་དང་ཁ་སྤུ་དབྱེ་བ་གཅོད་ཡ་གི་འདི་འདྲས་ཀྱི་ལངས་ཕྱོགས་ཟིན་དགོས་པའི་བཟོ་འདྲ་འདི་འདྲས་འདྲ་བོ་ཅིག་ཨ་ནི་འདུག་བ་ཅིག་གཏམ་བཤད་ཡིན་ན་རེད། འདུག་བ་ཅིག་མཆན་འདྲ་བོ་ཅིག་འདི་འདྲས་བྱས་པ་ཡིན་ན་ཕན་གྱི་མ་རེད་ད། འདི་བྱས་ཡིན་དུས་ཙམ་པ་ལ་འདི་ཚོ་ཐོག་ལ་ཡང་དོ་སྣང་གནང་དཔེ་གལ་ཆེན་པོ་རེད་ཤག་ཞེས་ང་ཚོ་ཞུ་རྒྱུ་བྱུང་། དེ་ཡིན་དུས་ཙམ་པ་ས་གནས་ས་ཐོག་ནང་ལོགས་ལ་ཡང་འགན་འཁྱེར་བའི་སྐབས་ལ་དམིགས་བསལ་ཅིག་གི་གྲངས་བཤེར་བྱས་པའི་སྐབས་ལ་ཡང་གསུམ་ཆ་གཉིས་འཛོམས་ནས་འགྲིག་གི་ཡོད་ཟེར་གྱི་ཡོད་རེད། དེ་ཡིན་ན་ཚང་འཛོམས་བྱུང་ན་ཚད་མཐོ་པོ་ཡོད་རེད། མང་ཚོགས་ནས་ཨོ་ཚང་མ་འདུག་ཨ་ཟེར་ཡ་ཅིག་ཡོད་རེད་བ། འདི་རེད། ཨ་ནི་ལས་དོན་ག་རེ་བྱེད་ཀྱི་ཡིན་ནའི་ཕྱི་གསལ་ནང་གསལ་བྱེད་དང་མི་བལྟས་པས་ན་དྲང་པོ་བྱེད་སོང་བསམ་མེད་ཅིག་སོ་སོའི་བསམ་བློའི་ནང་ལོགས་ལ་ཡང་དྲང་པོ་ཡིན་པ་དང་སྤྱོད་པ་དང་གང་ཅིའི་ཐོག་ནས་དྲང་པོ་དྲང་བཞག་ཡིན་པས་ནི་རྣམ་པ་དེ་ཡང་དྲང་པོ་མངོན་ཐུབ་ཡ་དང་རྟོགས་ཐུབ་ཡ་དགོས་རེད་ད། ཕྱི་ལོགས་ལྟ་དུས་མི་དེ་དྲང་པོ་བྱེད་སོང་ཟེར་ཡ་ཅིག་དེ་ཡིན་དུས་འདི་ཚོའི་ཐོག་ལ་ཡང་གཟབ་གཟབ་གནང་རོགས་གནང་ཞེས་བྱས། ད་ལས་ས་གནས་ས་ཐོག་ཚང་མ་ལ་ཡང་འདུག་བྱས་བྱས་མང་ཚོགས་ལ་ཡིན་ན་རེད། འགན་འཁྱེར་མཁན་ཚང་མ་ལ་ཡང་འདུག་ཞུ་རྒྱུ་བྱུང་ལགས། ལགས་སོ་ལགས་སོ། ང་ཚོ་དུས་ཚོད་དེ་བསྟུན་ནས་སྐུ་ངོ་བཅར་འདྲི་ཞུ་ཡས་དེ་ཙམ་ཞིག་ཆགས་ཀྱི་ཡོད། ཨ་ནི་སྐུ་ངོ་ངོས་ནས་ང་ཚོ་གི་བཅར་འདྲི་དང་ལེན་གནང་བ་ལ་བཀའ་དྲིན་ཆེ་ཞུ་ཡིན། ལགས་སོ་ལགས་སོ། ཕྱི་ལོ་2026ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་སྐབས་18པའི་བོད་མི་མང་སྤྱི་འཐུས་ཀྱི་འོས་བསྡུ་ཆེན་མོའི་སྔོན་འགྲོའི་འོས་བསྡུ་དེ་བཞིན་ཕྱི་ལོ་2026ཟླ་བ་2པའི་ཚེས་1དང་། དངོས་གཞིའི་འོས་བསྡུ་ཕྱི་ལོ་2026ཟླ་བ་4པའི་ཚེས་26ཉིན་གནང་རྒྱུ་ཡིན་པ་རེད། ཐེངས་འདིའི་འོས་བསྡུ་ཆེན་མོའི་འབོད་ཚིག་དེ་ཡང་ང་བོད་ཡིན། ངས་བོད་ལ་འོས་འཕེན་ཞེས་པ་དེ་ཡིན། ད་བར་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་བཅས་ནས་ཁྱོན་བསྡོམས་དེབ་འགོད་བྱེད་མཁན་འོས་འཕེན་པ་གྲངས་91042་བྱུང་ཡོད་པ་རེད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། ལས་རིམ་རྗེས་མ་སླར་ཡང་མཇལ་ཡོང་།